སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་ནང་གདམ་སྟངས་དང་། ལྷག་པར་དུ་ཚོགས་གཙོ་གཉིས་སླེབས་ཏེ་ལོ་གཉིས་དང་ཕྱེད་ཀ་གནང་དགོས་བྱུང་བའི་དེའི་ཐད་ལ་ངོས་འཛིན་དང་དགོངས་ཚུལ་གང་འདྲ་ཞིག་ཡོད། སྐབས་16པའི་བོད་མི་མང་སྤྱི་འཐུས་རྣམ་པ་ཚོ་འདེམས་ཐོན་གནང་བྱས་དམ་འབུལ་གནང་། དམ་འབུལ་གནང་ཚར་བའི་རྗེས་ལ་ཡ་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་གཅིག་དང་ཚོགས་གཞོན་གཅིག་བདམས་གནང་དགོས་ཀྱི་ཡོད་རེད། འདི་བདམས་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ད་ང་རང་ཚོའི་སྤྱི་ཡོངས་ཀྱི་སྤྱི་འཐུས་ཨ་ནི་ཅིག་ཡོང་སྟངས་ལ་ཕར་གཞིགས་པ་ཡིན་ན། དེའི་ནང་ལ་ཡ་ད་བརྒྱ་ཆ་མང་བ་དེ་གསར་པ་དང་གཞོན་སྐྱེས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བརྒྱ་ཆ་དེ་ལས་ཕྲན་བུ་ཉུང་བ་དེ་ད་སྔ་མོ་གནང་གྲུབ་པའི་གི་ཨ་ནི་སྤྱི་འཐུས་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ཚོགས་གཙོ་དང་ཚོགས་གཞོན་བདམས་གནང་པའི་སྐབས་དེ་ལ་ཡ་ཨ་ནི་ཅིག་གཅིག་ལ་ཡ་སྤྱི་མོས་མ་བྱུང་བ་ཙམ་མ་ཟད་པའི་གི་འོས་བསྡུ་བའི་སྐབས་ལ་ཡང་ཨ་ནི་ཅིག་འོས་གཞི་ནང་ལངས་མཁན་གྱི་ཨ་ནི་སྐྱེ་བོ་ཚོ་ལ་ཡ་གཅིག་མཚུངས་ཀྱི་ཨ་ནི་21་21་དང་22་22ཀྱི་གནས་སྟངས་གཅིག་གི་འོག་ནས། ཁྲིམས་སྒྲིག་ནང་ལ་གསལ་ཁ་མེད་པ་ཡིན་ནའི་གི་ཨ་ནི་ལམ་ལུགས་ཅིག་གི་ཐོག་ནས་ང་ཚོས་གི་ད་ལོ་གཉིས་དང་ཕྱེད་ཀའི་གི་ཚོགས་གཙོ་ཅིག་མ་བསྐོས་རང་བསྐོས་ཀྱི་ཨ་ནི་ཆགས་བསྡད་པ་ཆགས་ཡོད་རེད། ད་སོ་སོའི་ངོས་ནས་དེའི་ཐོག་ལ་བསམ་ཚུལ་ཞུས་པ་ཡིན་ན། རྩ་བའི་གི་གྲོས་ཚོགས་ཀྱི་སྤྱི་འཐུས་ཚོ་ལོ་ལྔ་ལ་ཡ་ཨ་ནི་བདམས་ཐོན་གནང་གི་ཡོད་པ་ནང་བཞིན། ཚོགས་གཙོ་ཚོགས་གཞོན་འདི་ཡང་ལོ་ལྔ་ལྔ་གནང་དགོས་ཡས་འདི་ཁྲིམས་སྒྲིག་དང་བཅའ་ཁྲིམས་ནང་ལ་གསལ་གྱི་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དྲན་བསྡད་ཀྱི་ཡོད། གང་ཡིན་ཟེར་བ་ཡིན་ན། ཨ་ནི་གཅིག་གྲོས་ཚོགས་ཀྱི་དབུ་ཁྲིད་མཁན་གྱི་ཚོགས་གཙོ་དང་ཚོགས་གཞོན་གཉིས་འདི་གིས་ལོ་ལྔ་གི་རིང་ལ་ཡ་ཁོ་རང་གཉིས་ཀྱི་གྲོས་ཚོགས་དེ་ཁ་ཕྱོགས་ག་པར་ཁྲིད་ལ་ཡ་ཨ་ནི་བསྒྱུར་དགོས་ཀྱི་འདུག་པས། ལས་རིམ་ག་འདྲ་ཞིག་སྤེལ་དགོས་ཀྱི་འདུག་པས། འཆར་གཞི་ག་རེ་བཏིང་གནང་དགོས་ཀྱི་འདུག་པས། འདི་ལོ་ལྔ་གི་ནང་ལོགས་ལ་ཡ་ཨ་ནི་འཆར་གཞི་བཏིང་བྱས་མར་གྲུབ་དགོས་ཡས་དང་ཕེབས་དགོས་ཡས་ཀྱི་གནས་སྟངས་ཅིག་གི་ཐོག་ནས། ལོ་ལྔ་གི་ཐོག་ལ་ཡ་ང་ཚོའི་གི་མི་ཅིག་བདམས་ཐུབ་པ་ཡིན་ན། དེ་ལ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད་ཞེས་བྱས་བསམ་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ད་ཅིག་སྔ་མོ་ཡིན་པ་ཡིན་ན་ང་ཚོ་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་བདམས་པའི་སྐབས་དེ་ལ་ཡ། ད་མི་རྒན་གོག་རྙིང་པ་དེ་གས་དེ་མཁྲེགས་བཟུང་བྱས་བྱས། ད་ཧ་ལམ་གཞོན་སྐྱེས་ཚོ་ཕེབས་པ་ཡིན་ན་ཨ་ནི་དེ་ལ་ཡ་ཅིག་གུ་ཡངས་ཀྱི་སྲིད་བྱུས་ཐོག་ནས་འགྱུར་བ་རེ་ཅིག་འགྲོ་གི་མེད་འགྲོ། བཟང་ཕྱོགས་ཀྱི་རྣམ་པ་ཞིག་ཐོན་གྱི་མེད་འགྲོ་བསམ་པའི་གི་སྤྱི་ཚོགས་ནང་ལ་གི་བསམ་ཚུལ་མང་པོ་བྱུང་རེད། རེ་བ་མང་པོ་བྱུང་བ་རེད། ཡིན་པ་ཡིན་ནའི་ད་ད་ལྟའི་བྱུང་རིམ་ནང་ལོགས་ལ་ཡ་གཞོན་སྐྱེས་ཚོ་ཕེབས་པ་ཡིན་ན་ཡང་ཨ་ནི་གནས་སྟངས་འདི་རང་འཇགས་རེད་འདུག་ཨ་བསམ་པའི་ཐོག་ནས། ད་ཅིག་སྔ་མོའི་གི་རེ་བ་འདི་དང་སྔ་མོའི་གི་བཀའ་མོལ་འདི་ཡང་ཅིག་བསྐྱར་ཟློས་རང་མེད་ཞིག་དེ་ནས་ཡང་དེ་ལས་ལྡོག་པའི་གི་གནས་ཚུལ་བཟང་ཕྱོགས་ལ་སྤྲོ་པོ་ཅིག་གང་ཡང་བྱུང་ཡོད་མ་རེད། དེ་ཡིན་དུས་ཙ་ནས་སོ་སོ་རང་ཉིད་མཚོན་པ་ཡིན་ན། སྔོན་མ་ང་ཚོའི་གི་ལོ་གཉིས་དང་ཕྱེད་ཀའི་ཕྱེད་ཀའི་བརྒྱུད་རིམ་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཡ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་ཀྱི་གནས་སྟངས་དེ་འདྲ་ཅིག་ལ་ཡ་མ་འོངས་པ་ལ་ཡ་ཁྲིམས་སྒྲིག་ནང་ལ་གསལ་ཁ་ཡོད་པ་ཅིག་བཟོ་ཡས་ཀྱི་ཆེད་དུ་ང་ཚོས་བསྐྱར་བཅོས་ཤིག་གནང་པ་རེད་དེ། བསྐྱར་བཅོས་དེ་ལ་ཡ་གྲོས་ཚོགས་འཐུས་མི་ཚོས་ཀྱི་དགོངས་བཞེས་མེད་པའི་ཐོག་ནས་དེ་བསྐྱར་བཅོས་དེ་མར་འཛགས་པ་རེད། དེ་ཡིན་དུས་དེ་འདྲའི་གི་མར་བསྐྱར་བཅོས་འཛག་སྟངས་ལ་བལྟས་པ་ཡིན་ན། གྲོས་ཚོགས་འཐུས་མི་ཚོའི་དགོངས་པའི་ནང་ལ་ཡ་ད་ཅིག་ཚོགས་གཙོ་ཡིན་ནའི་ཚོགས་གཞོན་ཡིན་ནའི་ལོ་ལྔ་གི་རིང་ལ་ཡ་གདམ་དགོས་ཡ་དེ་གནད་འགག་ཡོད་པ་ཅིག་རེད་ཅེས་བྱས་ནས། འདི་ངས་ཀྱི་འདི་སྐབས་ལ་ཡ་ཚོར་སྣང་དེ་བྱུང་། གལ་སྲིད་ད་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་ལ་མ་བཏང་པ་ཡིན་ན། ལོ་ལྔ་གི་རིང་ལ་ཡ་ཨ་ནི་གདམ་དགོས་ཡས་ཀྱི་ཆ་རྐྱེན་ཅིག་བར་བརྒལ་གྱི་ཚོགས་གཙོ་དེ་ཨ་ནི་འོས་ཟུར་ལ་བཞག་བྱས་བྱས་ནས་ཨ་ནི་འདྲ་མཉམ་བྱུང་པ་ཡིན་ན། ཨ་ནི་བར་བརྒལ་གྱི་ཚོགས་གཙོ་ཡིན་ནའི་ག་རེ་ཡིན་ན་ད་གནས་སྟངས་གཅིག་བསྐྲུན་དགོས་ཡས་དེ་ཆགས་བསྡད་ཀྱི་ཡོད་རེད། དེ་མིན་པ་ཡིན་ན་ལོ་གཉིས་དང་ཕྱེད་ཀའི་ཕྱེད་ཀའི་གི་གནས་སྟངས་དེ་ཁྲིམས་སྒྲིག་ནང་ལོགས་ལ་ཡ་གསལ་ཁ་ཡོད་པ་ཅིག་བཟོ་དགོས་ཡས་དེ་གནད་འགག་ཆེན་པོ་རེད་ཞེས་དྲན་བསྡད་ཀྱི་ཡོད། ཨ་ནི་ད་ད་རེས་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་15པའི་བཀའ་བློན་རྣམ་པ་བསྐོ་བཞག་གནང་སྟངས་དང་། དེ་ག་ལྷག་པར་དུ་ད་རེས་ཕྱི་དྲིལ་བཀའ་བློན་གྱི་བཅའ་ཁྲིམས་ཀྱི་དགོངས་དོན་དང་རང་ལོ་ཧྲིལ་པོ་35མ་ཚང་བའི་དབང་གིས་ཕྱིར་འཐེན་གནང་དགོས་བྱུང་བ་རེད་བ། དེའི་ཐོག་ལ་གཟིགས་ཚུལ་ག་རེ་ཡོད་ན། ད་དེའི་ཐོག་ལ་ཡ་རྩ་བའི་ང་ཚོའི་གི་ད་གྲོས་ཚོགས་ནང་ལ་ཡ་དེའི་ཐོག་ལ་བགྲོ་གླེང་མང་པོ་བྱུང་རེད། དྲི་བ་མང་པོ་ཕུལ་བ་རེད། སྲིད་སྐྱོང་མཆོག་གིས་ལན་འདེབས་གནང་བ་རེད། ལན་འདེབས་གནང་པའི་སྐབས་དེ་ལ་ཡ་ཨ་ནི་སོ་སོའི་མ་འགྲིག་པ་དེ་འགྲིག་མ་སོང་། དེ་འཐུས་ཤོར་རེད། དེ་ཨ་ནི་ནོར་བ་རེད་ཞེས་བྱས་ངོས་ལེན་ཞུ་དགོས་ཡ་དེ་གནད་འགག་ཆེན་པོ་རེད་དྲན་བསྡད་ཀྱི་ཡོད། དེ་དག་ཐེར་སྤྲད་ཡས་ལ་སྐབས་14པ་སྐབས་13པའི་གི་ཨ་ནི་ཡིག་ཆ་ཅིག་འཁྱེར་ཡོང་བྱས། སྔ་མོ་ཡང་དེ་འདྲ་ཕུལ་ཡོད་རེད། ད་ཆ་ཡང་དེ་འདྲ་ཕུལ་ཡོད་ཟེར་བྱས་དག་ཐེར་སྤྲད་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། རྒན་པ་ཚོའི་གི་ཐོག་ནས་འགྲིག་གི་མི་འདུག་གཞོན་སྐྱེས་ཚོས་ཞེ་པོ་བྱེད་ཡས་ཡོད། གསར་གཏོད་ཡོད། རང་བཞིན་གྱི་གསར་གཏོད་རང་བཞིན་ལྡན་པའི་གི་ཨ་ནི་ལས་ཀ་བྱེད་རྒྱུ་ཡོད་ཟེར་དུས་ཙ་ནས། དེ་གས་དེ་གསར་གཏོད་དེ་གས་དེ་ཨ་ལས་མ་བྱུང་པ་ཡིན་ནའི་གས། བཅའ་ཁྲིམས་དོན་ཚན་21ནང་ལ་གསལ་བའི་གི་ཆ་རྐྱེན་ཡོངས་རྫོགས་ཚང་ཡོད་ཞེས་གསུང་གི་ཡོད་རེད་དེ། ཚང་མེད་པ་དེ་ད་ད་ལྟ་ལྷག་སོང་ཞེས་གསུང་གི་ཡོད་རེད། ཡིན་ནའི་གི་ལྷག་པ་དེ་འཐུས་ཤོར་གྱི་རྣམ་པ་ཅིག་རེད་ཟེར་ཏེ། འདི་ད་དེའི་ནང་ལོགས་ལ་ཡ་སྔ་མོའི་གི་བརྒྱུད་རིམ་ཐོག་ནས་ཡིག་ཆ་དེ་གའི་སྔ་མོ་ལ་བལྟས་བྱས་ནས་བཅའ་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་ཡ་ལྟ་གི་མེད་པ་དེ་དེ་ནས་གསལ་ཁ་འདོན་གི་ཡོད་རེད། འཐུས་ཤོར་གི་རྣམ་པ་གསལ་པོ་ཞེ་པོ་ཅིག་རེད་བ། དེ་མི་སྲིད་སྐྱོང་གི་ཐོག་ནས་ཀའི་འཐུས་ཤོར་རེད། ཚོགས་དྲུང་ལས་ཁུངས་ཀྱི་ཐོག་ནས་ཀའི་འཐུས་ཤོར་རེད། ཚོགས་གཙོ་ཚོགས་གཞོན་གྱི་ཐོག་ནས་འཐུས་ཤོར་རེད། ད་ཁོ་རང་ཚོ་གི་འཐུས་ཤོར་གྱི་རྣམ་པའི་ཐོག་ནས་གྲོས་ཚོགས་ཀྱིས་དེ་ལ་ཡ་ད་ཁོ་རང་ཚོ་ལ་ཡ་ཡིད་ཆེས་བློ་གཏད་ཀྱི་ཐོག་ནས་བཏང་པ་དེ་གའི་གྲོས་ཚོགས་ཀྱི་འཐུས་ཤོར་ཆགས་བསྡད་ཡོད། ཡིན་ནའི་ཀའི་ཐོག་མར་འཐུས་ཤོར་དེ་སྲིད་སྐྱོང་གི་ཆགས་བསྡད་ཀྱི་ཡོད་རེད། སྲིད་སྐྱོང་མཆོག་གིས་ག་རེ་གསུངས་ཡོད་རེད་པས། ཨ་ནི་རྦད་དེ་ད་གསང་བའི་ཐོག་ནས་གནང་དགོས་དུས་ཙ་ནས་ཨ་ནི་དེ་ཁོ་རང་ཡང་གནང་འདོད་བྱས། ཨ་ནི་དེ་རྦད་དེ་ཅིག་ཧ་ལམ་མ་སོང་ན་ཛ་དྲག་ཅིག་གི་གནས་སྟངས་ཐོག་ནས་ཨ་ནི་མི་ཅིག་བསྐོས་པའི་བཟོ་འདྲ་ཅིག་བྱས་པ་ཡིན་པ་ཡིན་ན། དེ་ཅིག་འོས་ལ་འདི་ན་བཀའ་བློན་ནང་ལ་ཞུགས་མཁན་ཡིན་པ་ཡིན་ནའི་རེད། བཅའ་ཁྲིམས་ཧ་གོ་བའི་ཐོག་ནས་ཨ་ནི་ངས་ལོ་ཧྲིལ་པོ་ལོན་མི་འདུག་གསུང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། བསྐོས་མཁན་ཡིན་པ་ཡིན་ན་ཡང་ཁྱེད་རང་ལོ་ཧྲིལ་པོ་ལོན་བཞག་ལོན་མི་འདུག་ཞེས་བསྐོས་དགོས་ཡ་དེ་གནས་སྟངས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་མ་འོངས་པ་ལ་ཡ་སྤྱི་མ་སྤོམ་གྱི་ཅིག་ཚང་ཡོད་ཤག་རང་རྦད་དེ་ང་ཚོ་ཡིད་ཆེས་བློ་གཏད་ཐོག་ནས་བྱེད་ཡས་དེ་ད་ཁྲིམས་སྒྲིག་ལ་ལྟོས་མེད་ཆགས་པ་དེ་ར་འཕྲོད་པ་ཅིག་རེད། དེ་མ་འོངས་པ་ལ་ཡང་བསྐྱར་ཟློས་མེད་པ་ཅིག་གནང་དགོས་ཡ་གནད་འགག་ཆེན་པོ་རེད་ཅེས་ཞུ་གི་ཡོད། ད་ལྟ་ཚོགས་གཙོ་གཉིས་དེ་འདེམས་ཡག་དེ་སྐོར་ལ་སོ་སོ་བསམ་ཚུལ་འདྲ་བོ་བྱས་ན་ད་དམངས་གཙོ་རང་ཐོག་ནས་ཕེབས་རེད་བསམ་གྱི་འདུག་སོ་སོ་འདྲ་བོ་བྱས་ནས་དངོས་གནས་ཁོ་རང་སོ་སོའི་གི་ད་མི་འོས་པ་སུ་འདུག་ར་སོ་སོའི་གི་ད་བསམ་བློ་བཏང་ནས་ང་ཚོ་རྒྱབ་སྐྱོར་བྱས་བཞག་ཡོད། དེ་ཡིན་དུས་སྤྱི་འཐུས་ཚང་མས་གི་ང་རང་གི་སེམས་པའི་ནས་ག་རེ་བསམ་གྱི་འདུག་ཞུ་ན་ཁོ་རང་ཚོ་གི་དངོས་གནས་ཁོ་རང་སོ་སོའི་གི་བསམ་པ་གི་མི་འབྱོར་བ་འདི་རང་ལ་བླུགས་རེད་བསམ་གྱི་འདུག་དེ་མ་གཞི་ཡང་ཆོལ་ཁ་ཆོས་ལུགས་ཀྱི་འཐེན་ཤེས་དང་འདི་འདྲའི་བསམ་ནས་བླུགས་རེད་ཅེས་ངས་བསམ་གྱི་མི་འདུག་མང་ཆེ་བ་གི་ནང་། དེ་རིང་གི་བཀའ་བློན་རྣམ་པ་ཚོ་ཕེབས་ཡ་འདི་སོ་སོ་འདྲ་བོ་བྱས་ན་སྔོན་ནས་ཚང་མ་རེ་རེ་གི་མིང་འདི་སོ་སོ་ལ་རག་དུས་ར་མ་གསལ་བསྒྲགས་གནང་དུས་སྤྱི་མོས་ཐོག་ནས་ཕེབས་ཐུབ་ན་བསམ་སོང་། སོ་སོ་འདྲ་བོ་བྱས་ན་ཁ་ཅིག་ལབ་ན་ད་མང་ཆེ་ཅིག་འདི་འདྲ་ཟེར་དུས་དངོས་གནས་ཁོ་རང་ནག་ཉེས་ཕོག་རྒྱུ་འདྲ་བོ་འདི་འདྲ་ནི་སུ་གང་ཅིག་མི་འདུག་འཇོན་པོ་ཡོད་པ་དང་ཕྱག་ལས་གནང་མྱོང་རྒྱུ་དང་ཨ་ནི་ཁ་ཤས་ནི་རྒན་པ་ཉམས་མྱོང་ཆེན་པོ་འདི་འདྲ་འདུག་ཁ་ཤས་ནི་གཞོན་སྐྱེས་ཡིན་ནའི་ཡང་སྤྱི་ཚོགས་ནང་ཕྱག་ལས་གནང་བསྡད་མཁན་དང་འཇོན་པོ་དེ་འདྲ་རེད་ཤག་སོ་སོ་བསམ་པ་ལ་སྤྱི་མོས་ཅིག་འགྲོ་ཐུབ་ན་བསམ་སོང་། དེ་སྤྱི་མོས་མ་འགྲོ་ནས་ང་ཚོ་གི་འོས་ཤོག་བླུགས་རེད། འོས་ཤོག་བླུགས་ཡ་འདི་ཡང་དགག་པ་སྐྱོན་མཁན་འདི་གའི་མི་ཁོ་རང་བསམ་བློ་ཅིག་བཏང་ནས་དགག་པ་སྐྱོན་ཡོད་རེད། མ་གཞི་ད་ག་ཞིག་དགའ་མི་དགའ་ཏོག་ཐོག་ནས་དགག་པ་སྐྱོན་ཡོད་རེད་སུ་བསམ་གྱི་མེད། འདི་ཡོང་དུས་འགྲོ་སྟངས་དེ་ཡག་པོ་ཅིག་འགྲོ་སོང་བསམ་གྱི་འདུག་འོས་འཕེན་ནི་ཚང་མས་ཀྱི་རྒྱབ་སྐྱོར་རག་གནང་སོང་ཚང་མ་ལ་འདི་ཡག་པོ་བྱུང་སོང་བསམ་གྱི་འདུག་ད་ཁྱེད་རང་གིས་ད་ལྟ་བཀའ་འདྲི་ཞུ་ཡས་འདི་ཕྱི་དྲིལ་བཀའ་བློན་ཐོག་ནས་རེད་བ། ཕྱི་དྲིལ་བཀའ་བློན་འདི་དམིགས་བསལ་གྱི་ངས་ཀྱི་ཞུ་ཞིག་ཁྲིམས་འགལ་འདྲ་བོ་ཅིག་རེད་ངས་ཁ་ཡི་བསམ་གྱི་མེད། ད་ལྟ་ང་ཚོའི་གི་རྗེས་ལ་ཧ་གོ་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ཧ་གོ་བྱས་ནི་ཁོ་རང་གི་ལོ་དེ་ཏག་ཏག་ཅིག་ཧྲིལ་པོ་ལོ་35ལོན་གྱི་མི་འདུག་ལབ་ནས་སྐད་ཆ་ཅིག་སླེབས་བསྡད་ཡོད་རེད་བ། དེའི་ཐོག་ལ་ད་ལྟ་སྲིད་སྐྱོང་གི་གྲོས་ཚོགས་ནང་ལ་འདི་མ་ཕྱིར་འཐེན་ཞུས་གནང་སོང་། འདི་ད་མ་འོངས་པ་ལ་ག་རེ་ཆགས་ཡོད་མེད་ང་ཚོ་རྗེས་མ་གྲོས་ཚོགས་ཐོག་ལ་ཕལ་ཆེར་ཧ་གོ་གི་རེད་བསམ་གྱི་འདུག་ལགས། སྤྱིར་བཏང་ད་ང་ཚོ་ཅིག་འགྲོ་སྟངས་འདྲ་བོ་ཅིག་བྱས་པ་ཡིན་ན་གྲོས་ཚོགས་ཚོགས་དུས་དང་པོ་རང་ནང་ལ་ཚོགས་གཙོ་བདམས་ཟེར་ཡ་གི་ཐ་སྙད་འདྲ་བོ་དེ་གས་འགྲོ་གི་མ་རེད། དགོངས་དག་ད་དེ་ཨ་ནི་ང་ཚོ་ད་གྲོས་ཚོགས་མ་ཚོགས་གོང་ལ་ད་འོས་བསྡུའི་འགྲོ་ལུགས་དང་དེ་འདྲའི་ཐོག་ནས་ཚོགས་གཙོ་བདམས་པ་རེད། བདམས་དུས་དེ་ལ་ཨ་ནི་ཚོགས་གཙོ་ལ་ཅིག་འོས་འདྲ་མཉམ་བྱུང་བ་དེ་རྩ་བ་ཉིད་ནས་ཅིག་ཁྱད་པར་མ་འགྲོ་བ་དེ་འདྲའི་གནས་སྟངས་ཆགས་པ་རེད། དེ་ལ་ངས་སྐབས་དེ་དུས་ཡང་འགན་ཅིག་ཁུར་ནས་ལས་ཀ་ཅིག་བྱས་པ་ཡིན། ནང་མོལ་གྱི་ཚོགས་འདུ་དེ་འདྲའི་སྐབས་སུ་ཞུས་པ་ཡིན་ཏེ། ང་རང་གི་ངོས་ནས་དེ་ཡོང་སྲིད་པ་ཅིག་རེད་ལ། ཨ་ནི་དོན་དག་སོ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 ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་གིས་གང་ཟག་ཕ་རོལ་པོ་དེ་ལ་སོ་སོའི་རྒྱབ་སྐྱོར་བྱེད་ཡག་གི་འདོད་པ་དང་ཨ་ནི་སོ་སོའི་ཡིད་ཆེས་ཡོད་དུས་དེ་ལ་དེ་ལ་བརྟེན་ནས་བྱུང་བ་ཅིག་མ་གཏོགས་ཀྱི་དེ་ཕ་དག་ལ་གནས་ཚུལ་གཞན་པ་འདྲ་བོ་ཅིག་ལ་གས་བསམ་གཏོང་གི་མེད་ངས། ཨ་ནི་ཡིན་ན་ཡང་དེ་ཅིག་དངོས་གནས་བྱས་པ་ཡིན་ན་ཚོགས་གཙོ་གཅིག་རང་གཅིག་བྱུང་ཐུབ་ན་ཡག་ཤོས་ཡོད་པ་དེ་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ད་སྔོན་མ་སྐབས་14པའི་སྐབས་ལ་ང་ཚོ་དེ་ལྟ་བུ་ཅིག་བྱུང་མྱོང་བ་རེད། ཡིན་ན་དེ་རིང་སྐབས་15པའི་སྐབས་ལ། 16པའི་སྐབས་ལ་ཅིག་བྱུང་དུས་ཨ་ནི་ང་ཚོ་འོས་བསྡུ་སྒྲིག་གཞི་དེ་ལ་གསལ་ཁ་མེད་པའི་གནད་དོན་ཅིག་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་དེ་ནང་ལ་ཚོར་སྣང་གསལ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་ན། སྔོན་མ་ང་ཚོ་སྐབས་14པའི་སྐབས་ལ་དེ་བྱུང་བའི་གནས་སྐབས་སུ་ཅིག་ཕན་ཚུན་གྱི་འགལ་ཟླ་གི་རྣམ་པ་འདྲ་བོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་དེ་རིང་གི་གནས་སྟངས་དེ་ལ་ད་འདྲ་འདྲ་ཆགས་ཡོང་དུས་ཕལ་ཆེར་ཨ་ནི་ད་ཐེངས་མ་གསུམ་པ་འདྲ་བོ་ཅིག་ལོག་ཡོང་དུས་སྤྱི་འཐུས་མང་ཆེ་བ་གིས་ད་ལོ་གཉིས་དང་ཕྱེད་ཀ་བྱས་བཞག་ན་འགྲིག་གི་འདུག་ག་ཟེར་ཡ་སོགས་འདྲ་བོ་ཅིག་དུས་བྱས་ནས་བྱུང་སོང་། དེ་ཡིན་དུས་དེ་ལ་ང་རང་གི་ངོས་ནས་ད་ཁོ་བྱེད་ཐབས་དང་ཐབས་ལམ་དང་སྔོན་མའི་ལམ་སྲོལ་དང་གནས་སྟངས་ཁ་ཤས་ཅིག་ལ་བརྟེན་ནས་བྱུང་དུས་དམིགས་བསལ་གྱི་ཞུ་དོན་ཡང་གང་ཡང་མེད། ཨ་ནི་ཚོགས་གཙོ་གཞོན་པ་ནི་ཁོ་ད་མང་མོས་ཀྱི་ཐོག་ནས་བདམས་བཞག་པ་དེ་ཁོ་འགྲོ་སྟངས་རང་གི་ཐོག་ནས་ཆ་ཚང་འདྲ་ཆ་རྐྱེན་ཆ་ཚང་འདྲ་བོ་ཚང་བའི་ཐོག་ནས་འགྲོ་སོང་དུས་དེ་ལ་ཞུ་ཡ་གང་ཡང་མེད། ཡིན་ན་ཚོགས་གཙོ་ཚོགས་གཞོན་གཉིས་འོས་འདེམས་བྱེད་སྟངས་ཀྱི་གནས་སྟངས་ཐོག་ནས་ཡང་དུས་དུས་ལ་ང་ཚོ་སྤྱི་ཚོགས་ཐོག་ནས་འགལ་ཟླ་ཆེན་པོ་ཅིག་བསམ་བློ་བཏང་ཡ་དེ་དེ་འདྲའི་ཏག་ཏག་བསྡད་མེད་པ་དེ་ཚོགས་གཙོ་གཞོན་པ་འོས་འདེམས་བྱེད་སྟངས་ཀྱི་ཐོག་ནས་གསལ་པོ་ཆགས་ཀྱི་རེད་དྲན་ཡ་དེ་རེད། ཨ་ནི་བཀའ་བློན་འོས་འདེམས་ཀྱི་གནས་སྟངས་དེ་གྲོས་ཚོགས་ནང་ལ་དང་པོ་ཡིག་ཆ་དེ་ཚོ་གསལ་པོ་མ་ཆགས་པའི་གནས་སྟངས་ཅིག་བྱུང་སོང་། དེ་ཡང་བཀའ་ཤག་གི་ངོས་ནས་རེད་མི་འདུག་ཚོགས་དྲུང་ལས་ཁུངས་ཀྱི་ངོས་ནས་ཡིག་ཆ་དེ་ཚོ་དགོས་དང་མི་དགོས་དེ་འདྲའི་གནས་སྟངས་ཅིག་ཆགས་པ་རེད། དེའི་གཞུག་གུ་ལ་ཨ་ནི་ཅིག་དགག་བྱ་ཅིག་བྱུང་བ་རེད། ཡིན་ན་དགག་བྱ་བྱུང་དོན་དེ་ཐོག་ལ་ང་ཏོག་ཙམ་འདོད་པ་ཁེངས་པ་ཅིག་གང་ཡང་མ་བྱུང་། ག་རེ་ཟེར་དུས་སྔོན་མ་སྐབས་13པའི་གི་བཀའ་ཤག་སྐབས་སུ་ད་ཅིག་དགག་བྱ་བྱུང་བ་དང་ལམ་སང་ནས་སྐབས་13པའི་སྐབས་སུ་བཀའ་བློན་ཁྲི་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་བཅའ་ཁྲིམས་དོན་ཚན་21གི་ནང་གསེས་བཀའ་བློན་གྱི་འོས་ཆོས་དེ་ཚོ་ལ་དགག་པ་རྒྱག་མཁན་སུ་གཅིག་མི་འདུག་གཞན་པ་ཅིག་རེད་ཤག་ཟེར་ཡ་ཅིག་ཡོད་རེད། དེའི་གནས་སྟངས་འདྲ་བོ་ཅིག་མཐོང་སོང་། དེ་རིང་དེ་ཡང་དེའི་གནས་སྟངས་འདྲ་བོ་དོན་དག་ཅིག་སྔོན་མ་བཀའ་ཤག་སྐབས་14པ་གི་བཀའ་བློན་དེ་ཚོ་ལ་སྤྱི་འཐུས་ཀྱི་སྤྱི་མོས་ཀྱིས་བཏང་བཞག་པ་རེད། ཨ་ནི་དེ་ནང་ལ་གནས་ཚུལ་ཆ་ངེ་ཆུང་ངེ་ཁ་ཤས་ཅིག་བྱུང་བ་ལ་བརྟེན་ནས་མང་ཚོགས་ཀྱི་འདོད་པ་ཁེངས་ཀྱི་མི་འདུག་ཁྱེད་རང་ཚོས་ཨ་ནི་སྤྱི་འཐུས་དེ་ཚོ་གི་བཀའ་བློན་ཚང་མ་སྤྱི་མོས་ཀྱིས་བཏང་བཞག་འདུག་བ་ལབ་ཡ་འདྲ་བོ་དེ་འདྲ་གི་གནས་སྟངས་ཐོག་ནས་ཟེར་གྱི་འདུག་གསུང་ཡ་དེ་གསུངས་པ་རེད། ཡིན་ན་ངས་དེ་ལ་ཁྱད་པར་ཅིག་མཐོང་སོང་། སྐབས་14པའི་བཀའ་ཤག་སྐབས་སུ་ང་ཚོ་ལ་ཅིག་རྒྱུས་མངའ་མེད་པ་དང་གནས་སྟངས་ཁ་གསལ་པོ་མེད་པའི་གི་གནས་སྟངས་དེ་འདྲའི་བཀའ་བློན་གྱི་འོས་མི་ནང་ལ་ཡོད་རེད། དེ་རིང་གི་བཀའ་བློན་འོས་མི་དེ་ཚོ་ཅིག་ང་ཚོ་ཡོངས་གྲགས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོངས་སུ་གྲགས་པ་ཕལ་ཆེར་གངས་ཅན་སྐྱིད་གཤོངས་ར་བ་འདི་ནང་ལ་མ་ཤེས་མཁན་སུ་གཅིག་མེད་པའི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་དུས་དེ་ཉིད་ཚོགས་འདུ་དེ་ཏག་ཏག་མ་བསྡད་པའི་བཟོ་འདྲ་བོ་ཅིག་མཐོང་སོང་། དེ་ཡིན་ན་བཀའ་བློན་བཀའ་ཤག་གིས་གང་བཏོན་པ་དེ་ཆ་ཚང་དེ་འོས་བསྡུ་བྱེད་ཐུབ་པ་རེད། འོས་བསྡུ་བྱེད་ཐུབ་པ་དེ་ཡང་ཨ་ནི་ཡང་ཅིག་འཛིན་སྐྱོང་དང་གྲོས་ཚོགས་ཀྱི་གནས་སྟངས་ཐོག་ནས་ཁོ་འགྲོ་སྟངས་ཀྱི་ཐོག་ནས་དགག་བྱ་ཡོང་བ་དེ་ཆོས་ཉིད་རེད་ལ། ཨ་ནི་འོས་བསྡུ་བྱེད་ཐུབ་པ་དེ་གྲུབ་འབྲས་ཅིག་རེད་དྲན་གྱི་འདུག་ད་འོས་བསྡུ་བྱས་ཚར་བའི་གཞུག་ལ་གནས་ཚུལ་ཅིག་ཐོན་ཡོང་བ་དེ་རེད། ད་ད་ལྟ་ཁྱེད་རང་གིས་གསུངས་པ་རེད། ཕྱི་དྲིལ་བཀའ་བློན་སོང་ད་བཀའ་ཤག་གི་བསྐོ་བཞག་གི་ནང་ལ་ཕྱི་དྲིལ་བཀའ་བློན་བསྐོས་གནང་བ་རེད། ཡིན་ན་དེའི་གནས་སྟངས་དེ། ད་ང་རང་སྒེར་འདྲ་བོ་ཅིག་གཞི་བཞག་ནས་ཞུས་པ་ཡིན་ན། དང་པོ་ནས་ཨ་ནི་མོ་རང་དེའི་འོས་གཞི་དེ་ནང་ལ་ཡོད་པ་གི་གནས་ཚུལ་དེ་ཆགས་དུས། ངས་སྔོན་མ་སྤྱི་འཐུས་ནང་དགུང་ལོ་ཆུང་ཤོས་དེ་ཡིན་གསུང་གི་ཡོད་རེད། དེ་གསུང་གི་ཡོད་དུས་ཨ་ནི་རང་ལོ་35ལོན་ཡོད་ན་མེད་ན་བསམ་ཡག་གི་བསམ་བློ་དེ་ང་རང་ལ་འཁོར་བྱུང་། འཁོར་བྱུང་། འཁོར་ལེ་མི་ཚད་ཕལ་ཆེར་ངས་བརྗེད་ཐོ་ནང་ལ་བྲིས་ལམ་སང་ཐོ་བརྒྱབ་ཡིན། ཐོ་བརྒྱབ་དུས་1981ལོ་སྐྱེས་མཁན་ཅིག་ཡིན་ན་ལོ་35ཅིག་ཆགས་འགྲོ་གི་འདུག་གཞུག་གུ་ལ་ལོ་རྒྱུས་དེ་མར་བཀྲམ་ཡོང་དུས་1981ལོ་སྐྱེས་པ་ཅིག་རེད་ཤག 81ལོ། 1981ནས་ད་2016བར་བྱེད་དུས་35ཆགས་ཀྱི་འདུག་ཡིན་ན་ང་རང་ཚོ་བཅའ་ཁྲིམས་ནང་ལ་རང་ལོ་35ཧྲིལ་པོ་ལོན་པ་ལབ་ནས་བྲིས་ཡོད་རེད་བ། དེ་དྲན་དུས་དེ་ལ་ད་དེ་སྐོར་སྤྱི་ཚོགས་ཐོག་ལ་གསལ་པོ་བཟོས་བཞག་ན་ཡག་པོ་འདུག་ངས་ག་རེ་དྲན་རེད་ཟེར་ན། ད་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་གི་བཀའ་ཤག་གི་བཀའ་ཤག་ཟེར་ན་ད་སྲིད་སྐྱོང་དང་ཨ་ནི་བཀའ་དྲུང་ཡིག་ཚང་གི་ལས་དོན་བྱེད་མཁན་དེ་ཚོ་ཚང་མ་གི་ཐུགས་སྣང་ནན་པོ་ཅིག་གནང་ཡོད་ཀྱི་རེད། དེའི་ནང་ནས་དམིགས་བསལ་གྱི་སྲིད་སྐྱོང་མཆོག་ད་ཁྲིམས་རྩོད་པ་དང་ཁྲིམས་ལུགས་ལ་མཁས་པ་ཅིག་ཡིན་དུས་དངོས་གནས་དེའི་ཐོག་ལ་དོ་སྣང་བྱས་ཡོད་ཀྱི་རེད་དྲན། ད་ཡིད་ཆེས་འདྲ་བོ་ཅིག་བཟོ་ནས་དེ་འདྲ་ཅིག་ཐོག་ནས་ཨ་ནི་ཕྱིན་སོང་བ་རེད། ཕྱིན་ཚར་བ་དེ་ད་ཚང་མ་ཤོར་ཚར་བ་རེད། ཤོར་ཚར་བ་དེ་ཨ་ནི་ཐོག་མ་དེ་འཆར་འབུལ་བྱེད་མཁན་གྱིས་འགྲིག་ཡོད་མ་རེད་ལ། གཉིས་པ་གྲོས་ཚོགས་ཀྱིས་ཡང་ཏག་ཏག་མ་བསྡད་པ་ཅིག་དང་། གསུམ་པ་ཁྲིམས་ཞིབ་ཁང་གིས་ཡང་དམ་བཅའ་བླངས་པ་དེ་ཡང་ཏག་ཏག་མ་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ཚང་མ་རྩིས་མེད་བཏང་བ་ཡིན་གསུང་ཡག་གི་གནས་ཚུལ་དེ་ཆགས་ཚར་དུས་ད་གནད་དོན་དེ་ཧ་གོ་བ་དང་ཤེས་མ་ཐག་ནས་ཨ་ནི་ཕྱིར་འཐེན་བྱས་པ་དེ་ཅིག་བཟང་སྤྱོད་ཀྱི་གནས་སྟངས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་དེ་ལ་ཅིག་དཀྲུག་རྐྱེན་དང་འགལ་རྐྱེན་འདྲ་བོ་སྤྱི་ཚོགས་ཐོག་ལ་ཡོང་བ་ཡིན་ན་དེ་ཏག་ཏག་མ་བསྡད་པའི་གནས་སྟངས་འདྲ་བོ་ཅིག་རེད། གྲོས་ཚོགས་ནང་ལ་གནས་སྟངས་དེ་ལ་བརྟེན་ནས་དེ་རིང་གླེང་མོལ་གནང་མཁན་ཁ་ཤས་ཅིག་བྱུང་སོང་། བྱུང་སོང་གསུང་དུས་དེ་ལ་ཨ་ནི་གཞུག་གུ་ལ་ཡང་དེའི་ཐོག་ལ་ཅིག་འཛིན་སྐྱོང་བཀའ་ཤག་གིས་གསལ་བཤད་ཕྲན་བུ་ཅིག་གནང་བ་དང་། དམིགས་བསལ་གྱི་ཅིག་ང་ཚོ་གྲོས་ཚོགས་ནང་ལ་ད་གླེང་སློང་བྱུང་ཡག་ནང་ལ་ང་རང་ཚོ་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་ལ་ཡིད་ཆེས་བརླག་སོང་བ་དང་། ཨ་ནི་ཅིག་ང་ཚོ་ངོ་ཚ་བོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར་ཡག་གི་གྲོས་ཚོགས་ནང་ཚིག་དེ་འདྲ་བྱུང་སོང་། དེ་ཡིན་དུས་ཚོགས་གཙོ་ཚོགས་གཞོན་གཉིས་ལ་ཡིད་ཆེས་བརླག་ལབ་ཡག་གི་གནས་སྟངས་དེ་ཚོགས་གཙོ་ཚོགས་གཞོན་གཉིས་དང་བཀའ་ཤག་གིས་ཤེས་བཞིན་དུ་ཁ་མཐུད་ནས་བྱས་བཞག་པ་ཅིག་གང་ཡང་མ་ཡིན་དུས། ཨ་ནི་དེ་ལ་ནོར་བ་ནོར་ནས་ཤོར་སོང་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ད་དེ་གི་གནས་སྟངས་དེ་ལ་ད་ནང་ཞོགས་ཀ་གནས་སྟངས་དེ་གོ་བ་རེད། གོ་ཚར་བའི་གཞུག་གུ་ལ་གྲོས་ཚོགས་ནང་ལ་གླེང་སློང་ཅིག་ཡོང་གི་རེད། དེ་དུས་ཐག་གཅོད་ག་འདྲ་བྱེད་ཀྱི་ཡོད་ན་བསམ་བསམ་མ་གཏོགས་ཆེད་དུ་དམིགས་ནས་དེ་ལ་གླེང་སློང་བྱེད་ཡ་འདྲ་བོ་གང་ཡང་བྱུང་མ་སོང་། དེ་ཡིན་དུས་གཙོ་བོ་ད་ཅི་གོང་དུ་རོབ་ཙམ་ཞུས་པ་ནང་བཞིན་ང་ལ་དམིགས་བསལ་གྱི་དེའི་ཐོག་ལ་ཅིག་ཡ་རྒྱུ་མཚན་འདྲ་མི་འདྲ་མང་པོ་ཅིག་བགྲང་གཏོང་ཡ་གལ་འགངས་མེད། ཡིན་ན་ད་དེ་གནས་སྟངས་དེ་བྱུང་བ་དེ་ལས་དོན་ལ་གྲོས་ཚོགས་ཡིན་པ་ཡིན་ན་འདྲ། དམིགས་བསལ་གྱི་འཛིན་སྐྱོང་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་ལས་དོན་ཚགས་ཚུད་པོ་མ་བྱུང་བ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡིན་ན་ཚོགས་གཙོ་རྣམ་པ་གཉིས་ཀྱིས་དེ་ཤེས་བཞིན་དུ་བྱས་པ་ཅིག་ལ་མ་ཡིན་དུས་ཡང་དེའི་གནས་སྟངས་དེ་ཡང་ཏག་ཏག་མ་བསྡད་པ་འདྲ་བོ་ཅིག་འོ་དེ་ཡིན་ཞུ་ཡ་ཡིན། ཞེས་རེད། ད་ད་རེས་སྐབས་16པའི་ཨ་ནི་ང་ཚོ་ད་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་བགྲེས་གཞོན་ཚོགས་གཙོ་གཅིག་དང་ཚོགས་གཞོན་གཅིག་ད་ཁོ་ཁྲིམས་དང་སྒྲིག་གཞི་སྒང་ནས་དགོས་ཀྱི་ཡོད་རེད། དེ་ཙམ་པ་ད་དེ་འདྲའི་ཨ་ནི་ཚོགས་གཙོ་གཅིག་དང་ཨ་ནི་ཚོགས་གཞོན་གཅིག་འདེམས་དགོས་དུས་ཙམ་པ། དེ་ལ་ད་གྲོས་ཚོགས་འཐུས་མི་ཚང་མ་གི་བསམ་པ་གཅིག་མཐུན་འདྲ་བོ་ཡོང་བ་དེ་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ མི་45ཡོད་རེད། མི་45ནང་གི་དེ་རྩེ་བཏོག་འདྲ་བོ་བྱེད་དགོས་གི་རེད་ད། སུ་ཡག་ཡོད་རེད། སུ་དཔེ་དེ་དྲང་བདེན་ཡོད་རེད། དཔེ་བཞག་ན་ད་ཅིག་དཔེ་དེ་ལྷག་བསམ་འཇོན་ཐང་ཟེར་དེ་དེ་ཡིན་དེ་ཡིན་དེ་ད་གཙོ་བོ་ཁྲིམས་དང་སྒྲིག་གཞི། གྲོས་ཚོགས་ཀྱི་ཨ་ནི་ཅིག་འགྲོ་སྟངས་ལས་རིམ་འདི་ཚང་མ་སྟངས་འཛིན་བྱེད་ཐུབ་མཁན་ད་འདི་འདྲ་མི་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཙམ་པ་མི་སོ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 ་གི་བསམ་བློ་བཏང་གི་ཡོད་རེད། དེ་བཏང་ཙམ་པ་ཨ་ནི་ད་མི་40 གྲངས་གཅིག་པ་གཅིག་རྐྱང་45ཡོད་པ་དེ་ཚང་མ་གཅིག་པ་གཅིག་རྐྱང་དེ་འདྲ་ར་ཁག་པོ་རེད། དེ་ཙམ་པ་ཁོ་ལོ་རྒྱུས་ཟེར་དེ་ཉམས་མྱོང་ཟེར་དེ་ལོ་རྒྱུས་མ་རེད། ད་ཁོ་ཉམས་མྱོང་ཟེར་དེ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། སོ་སོ་ནས་བསམ་བློ་དེ་འདྲ་བཏང་གི་ཡོད་རེད་བ། མི་45གི་ནང་ནས་སྤྱི་འཐུས་45ནང་ནས་ཨ་ནི་སུ་ལ་ཉམས་མྱོང་ལྡན་པ་འདུག་སུ་ལ་རྦད་དེ་རྒྱུས་མངའ་ཆེ་ཡ་འདུག་ཁྲིམས་དང་སྒྲིག་གཞི་ལ་རྒྱུས་མངའ་ཆེ་ཡ་འདུག་དེ་གདམ་དགོས་ཡོད་རེད། ད་དེ་གདམ་དུས་ཙམ་པ་སོ་སོ་འདྲ་བོ་ཅིག་ན་པདྨ་འབྱུང་གནས་རྩེ་གྲས་འདྲ་བོ་མཐོང་གི་ཡོད་རེད། ཨ་ནི་ད་གཉིས་པ་དེ་མཁན་པོ་བསོད་ནམས་བསྟན་འཕེལ་ད་ལྟ་གི་ཚོགས་གཙོ་དེ་མཐོང་གི་ཡོད་རེད། ད་དེ་དེ་བཞིན་གྱི་མི་ཚང་མ་ཨ་ནི་དེ་འདྲའི་རིམ་པ་དང་པོ་གཉིས་པ་གསུམ་པ་ཅིག་ཡོད་རྒྱུ་རེད་བ། ཡང་ཁ་ཤས་འདྲ་མཚུངས་མཐོང་གི་ཡོད་རེད། ད་དེ་འདྲའི་སྒང་ནས་ཨ་ནི་ད་ང་རང་གི་སོ་སོ་མི་གི་ཅིག་བསམ་ཚུལ་འདྲ་འདྲ་ཡིན་ན་མ་རྩ་ཡི་ད་འོས་ཤོག་འདྲ་བོ་ཅིག་ན་ད་དེ་གསང་བའི་འོས་ཤོག་རེད། དེ་སོ་སོ་གི་ཁེ་དབང་རེད། དེ་ཅིག་མི་ལ་བཤད་དགོས་ཡ་དེ་འདྲ་མི་འདུག་སྟེ། ཡིན་ནའང་ད་ད་རེས་ཀྱི་དེའི་གི་འགྲོ་སྟངས་འདྲ་བོ་ཅིག་ན་ཁོ་གནས་སྟངས་སྒང་ནས་མི་ཚང་མ་དེ་འདྲའི་གི་བསམ་ཚུལ་ཡོད་རྒྱུ་རེད། སོ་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 གི་ཅིག་མི་གང་ཡག་ཡག་ཅིག་འདེམས་གི་ཡོད་རྒྱུ་རེད། ད་དེ་འདེམས་ཡོང་དུས་ཙམ་པ་མཐའ་མ་འོས་གྲངས་དེ་འདྲ་མཚུངས་ཆགས་རོ། འདྲ་མཚུངས་ཆགས་སོང་ན་ད་དེ་འགྱུར་བ་གཏང་རྒྱུ་དེ་ཁག་པོ་རེད་བསམ་གི་འདུག་དེ་ག་རེ་ཟེར་ན་གི་མི་ཚང་མ་གི་ཨ་ནི་སོ་སོ་གི་མངོན་འདོད་དེ་མ་ཕྱི་ལོགས་ལ་བཏོན་ཡོང་དུས་ཙམ་པ་གཅིག་མཚུངས་ཆགས་སོང་ན་ཨ་ནི་དེ་ད་ཕལ་ཆེར་ཨ་ནི་གཅིག་གི་ལས་སྟངས་རང་བྱེད་དགོས་ར། ད་ཆེས་ཉུང་མཐའ་ཡང་མི་གཅིག་གི་ལས་སྟངས་བྱེད་དགོས་རེད། དེ་ནང་ནས་ད་སོ་སོ་གི་མངོན་འདོད་དེ་མ་ཡིན་པ་ཅིག་སྒང་འགྲོ་དགོས་རེད། ད་དེ་ཁག་པོ་རེད། དེ་སོང་ཙང་ཨ་ནི་ཁོ་སྔོན་མ་ཡང་དེ་འདྲས་ཅིག་ཆགས་ཡོད་རེད། སྐབས་འདི་13 14 ད་སྔོན་མ་དེ་འདྲས་ཐེངས་མ་གཅིག་ག་བྱུང་ཡོད་པ་སོང་ཙང་། ད་དེ་གི་ཅིག་ལམ་ལུགས་སྲོལ་འདྲ་བོ་དེ་གཞིར་བཟུང་ནས་ད་རེས་ཚོགས་གཙོ་ཚོགས་གཞོན་གཉིས་དང་ཨ་ནི་འདི་ཚོགས་གཙོ་གཉིས་ཆགས་ལོ་ཕྱེད་ཀ་ཕྱེད་གཉིས་དང་ཕྱེད་ཀ་ཕྱེད་ཀ་ལ་ཆགས་ཡ་དེ་འདྲ་བྱུང་བ་རེད། ད་དེ་ཞེ་དྲག་ཅང་ཡང་མ་འགྲིག་པ་དང་མ་འཐུས་པ་དང་ནོར་འཁྲུལ་ཆེན་པོ་དེ་འདྲ་ལ་ངས་འཛིན་ཐུབ་ཀྱི་མི་འདུག་དེ་ཡིན་ཙང་ཨ་ནི་གང་ལྟར་ཀྱང་ད་མི་45དེ་ག་ཅིག་སོ་སོ་གི་བློ་རྩེ་དང་སོ་སོ་གི་རྦད་དེ་ཅིག་ཐབས་དང་ཤེས་རབ་དང་སོ་སོ་གི་རྦད་དེ་བསམ་ཚུལ་དང་ད་ཚང་མ་རྩལ་དུ་བཏོན་ནས་མཐའ་མ་དཔེ་འོ་མ་བཙིར་ན་དཀྲོགས་ནས་བཏོན་བྱ་རྒྱུ་གི་མར་ལོ་འདྲ་བོ་དེ་དེ་འདྲའི་གཉིས་ཆགས་སོང་བ་རེད། ད་དེ་གཉིས་ཆ་ལ་གལ་ཆེན་པོ་རེད་བསམ་གི་འདུག་ཁོ་རང་གཉིས་ཆ་ལ་ཨ་ནི་གལ་ཆེན་པོ་རེད་བསམ་གི་འདུག་ད་ད་རེས་ཨ་ནི་སྲིད་སྐྱོང་གི་ཨ་ནི་བཀའ་བློན་ཨ་ནི་ཁོ་རང་གི་འདེམས་སྒྲུག་བྱས་ནས་ཨ་ནི་ད་གྲོས་ཚོགས་ལ་ཕར་ཕུལ་ནས་ཨ་ནི་ད་མང་དེ་ཚང་མ་ཨ་ནི་ལོ་རྒྱུས་དང་བཅས་པ་ད་སྤྱིར་བཏང་གི་ཁོ་ཡོང་སྟངས་འདྲ་བོ་དེ་འདྲ་ཞིག་རེད། དེ་འདྲ་ཡོང་ཙམ་པ་ཨ་ནི་ད་སྔོན་མ་ནི་ཁོ་སྤྱི་མོས་བཏང་སྲོལ་མང་པོ་ཞིག་འདུག་ཨ་ནི་ད་བཀའ་ཤག་སྐབས་14པ་འདྲ་བོ་ཅིག་ན་བཀའ་བློན་ཚང་མ་སྤྱི་མོས་བཏང་བ་རེད། དེ་ཡིན་པ་ནི་སོ་སོ་འདྲ་བོ་ཅིག་ན་ད་དེ་ལ་སྔོན་མ་གི་འགྲོ་སྟངས་ནང་བཞིན་ད་རེས་དེ་འདྲ་ཞིག་འགྲོ་ཡག་གི་དེ་ཡོང་གི་མི་འདུག་ག་རེ་ཟེར་ན་ནི་སྤྱི་ཚོགས་སྒང་ནས་ཡིན་ན་སྔོན་མ་མང་པོ་ཅིག་ལབ་གླེང་མང་པོ་ཞིག་ཡོང་གི་འདུག་ཨ་ནི་ཅིག་ལམ་སང་བཀའ་བློན་ཅིག་གི་མཚན་བཏོན་མ་ཐག་ཏུ་ཨ་ནི་དེ་གི་ལོ་རྒྱུས་རྒྱབ་ལྗོངས་དང་དེ་གི་གནས་སྟངས་དང་ཏོག་ཙམ་ཧ་མ་གོ་ཅིག་ཁ་ཐུག་དང་ཚང་མ་གི་སྤྱི་མོས་བཏང་དགོས། དེ་ག་འདྲ་རེད་ཟེར། ད་ཚང་མ་གི་བཀའ་བློན་དེ་ཚོ་དཔེ་དེ་ད་ལོ་རྒྱུས་རྒྱབ་ལྗོངས་ཚང་མ་ད་ཟླ་བ་ཁ་ཤས་སྔོན་ནས་ཧ་གོ་ཚང་མ་གི་དཔེ་ཏག་ཏག་བྱུང་ནས་བསྡད་ཡོད་རེད་པས། ཨ་ནི་ཁ་ཐུག་ཧོབ་ཐུག་དེ་ལ་ཨ་ནི་དེ་འདྲ་ཅིག་བྱུང་གི་ཡོད་རེད་ཟེར། ད་དེ་འདྲའི་དྲི་བ་མང་པོ་ཡོང་གི་ཡོད་རེད། དེ་ནང་བཞིན་གི་ཨ་ནི་ད་སྐབས་14འདི་བཀའ་བློན་ནང་ནས་ལས་ཀ་ཚང་མ་ཨ་ནི་ཅིག་མཐའ་མ་འཁྱོངས་བར་དུ་དགོངས་པ་ཞུ་དགོས་པ་དེ་འདྲ་བྱུང་ཡོད་རེད། ད་ནང་བཞིན་གི་ཨ་ནི་ཅིག་བཀའ་བློན་ག་རེ་ཟེར་ད་རེ་ཟུང་ཟེར་ན་འགྲིག་གི་མི་འདུག་ད་གཅིག་ཟེར་ན་འགྲིག་གི་རེད། ད་དེ་འདྲའི་གཅིག་ལ་ཡང་ཅིག་དེ་ཁྲིམས་དང་སྒྲིག་གཞི་སྒང་ནས་ཅིག་ནོར་འཁྲུལ་འདྲ་བོ་དེ་འདྲའི་སྤྱི་འཐུས་གྲོས་ཚོགས་ཀྱི་ངོས་ནས་ཨ་ནི་དེ་འདྲའི་གི་ངོས་འཛིན་འདྲ་བོ་བྱས་ཡོད་རེད། དེ་འདྲའི་བྱུང་དུས་ཙམ་པ་ཨ་ནི་ད་མི་མང་གི་ཨ་ནི་བཀའ་བློན་གྱི་གཅིག་གི་བྱུང་མ་སོང་། བཀའ་བློན་གཉིས་ཀྱི་བྱུང་མ་སོང་། ཨ་ནི་བཀའ་བློན་གཅིག་གི་དགོངས་པ་ཞུས་སོང་། དེ་ག་རེ་རེད། བཀའ་བློན་གཅིག་ལ་དཔེ་ནོར་འཁྲུལ་བྱུང་འདུག་དེ་ག་རེ་རེད་ཟེར་དྲི་བ་བཏང་། ཨ་ནི་སྲིད་སྐྱོང་ནས་ཕར་དེ་འདྲའི་དྲི་བ་མང་ཚོགས་ནང་བཏང་ཡོང་དུས་ཙམ་པ་ད་བཀའ་བློན་དེ་ཚོ་ཨ་ནི་ཡག་པོ་རེད་ཟེར། བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་དཔེ་སྤྱི་མོས་བཏང་བྱ་རྒྱུ་མ་བཏང་ནས་མ་ཡོང་རྒྱུ་བཀའ་བློན་དེ་འདྲ་ཆགས་བསྡད་ཡོད་རེད་ཟེར། ད་ཡག་པོ་ཡོད་རེད་ཟེར། དེ་འདྲའི་ཡང་ཕར་ལན་རྒྱག་སྟངས་འདྲ་བོ་དེ་འདྲ་ཅིག་ཡོང་ཙམ་པ་འགན་དེ་ཨ་ནི་གྲོས་ཚོགས་ལ་ཡོད་པ་དང་། མ་འོངས་པ་ན་གྲོས་ཚོགས་ཀྱི་དེ་ལ་གཟབ་གཟབ་བྱས་ནས་ཨ་ནི་བཀའ་བློན་དེ་ཅིག་ཚང་མས་ཀྱི་ཨ་ནི་ཅིག་གོ་ད་ང་ཚོ་མང་གཙོ་གི་ཁེ་དབང་གི་ནང་ནས་ཨ་ནི་ཡང་དག་ཤོས་དེ་གསང་བའི་འོས་ཤོག་དེ་ཆགས་ཡོད་རེད། དེ་ད་དངོས་གནས་དྲང་ནས་ཁོ་མང་གཙོ་ཁེ་དབང་ནང་གི་ཡང་དག་ཤོས་ཀྱི་ཁེ་དབང་ཡག་ཤོས་དེ་ཆགས་བསྡད་ཡོད་རེད། རང་དབང་ཆེ་ཤོས་དེ་ཆགས་བསྡད་ཡོད། སོང་ཙང་ཨ་ནི་གསང་བའི་འོས་ཤོག་གི་སྒང་ནས་ཅིག་ལས་དགོས་དེ་གལ་ཆེན་པོ་རེད་བསམ་ནས་ཨ་ནི་སོ་སོ་འདྲ་བོ་ཅིག་ན་དགག་པ་བརྒྱབ་པ་ཡིན། ཨ་ནི་ཅིག་སྐབས་དེ་དུས་ཀྱི་བཀའ་བློན་མིང་འདོན་བྱ་རྒྱུ་དེ་ལ་ཐད་ཀར་དུ་དམིགས་ནས་མི་དེ་དཔེ་ཡག་པོ་མི་འདུག་ཟེར་དེ་རྩ་བ་མ་རེད། ཨ་ནི་ད་རེས་ཀྱི་བཀའ་བློན་དྲུག་ཡོད་ན་བདུན་ཡོད་ན་ཚང་མ་ལོག་ནས་དགག་པ་ཡོད་པའི་ཐོག་ནས་ཨ་ནི་གསང་བའི་འོས་ཤོག་སྒང་ནས་འགྲོ་བཞག་ན་ཡག་པོ་རེད་བསམ་ནས་དེ་འདྲའི་བསམ་ཚུལ་གལ་ཆེ་ནས་དགག་པ་བརྒྱབ་རྒྱུ་དེ་འདྲ་ཅིག་ཡིན། དེ་དེ་འདྲ་ཅིག་རེད་ཤག་ད་དེ་ནས་བཀའ་བློན་གཅིག་གིས་ཨ་ནི་དམ་བཅའ་ཕུལ་ཚར་ནས་རྗེས་ལ་ཨ་ནི་ད་ཕྱིར་འཐེན་བྱས་ན་རེད། གང་ལྟར་ཀྱང་ད་ཁོ་བཀའ་བློན་ལ་བསྡད་ཡག་གི་འོས་དེ་ཁྲིམས་དང་སྒྲིག་གཞི་སྒང་ནས་མེད་ཡ་འདྲ་བོ་ཆགས་སོང་ར། ད་དེ་ནི་ད་གཙོ་བོ་འདྲ་བོ་དེ་སྐབས་དེ་དུས་ནས་ཅིག་ད་སྲིད་སྐྱོང་གི་བཀའ་བློན་འོས་འདེམས་མིང་འདོན་བྱས་ནས་སྐབས་དེ་ལ་བཀའ་བློན་རེ་རེ་གི་ད་ལྟ་གྲོས་ཚོགས་འཐུས་མི་དེ་ཚོ་གི་སྐད་བརྒྱབ་ནས་ཁོ་ཚོ་གི་ལོ་རྒྱུས་རྒྱབ་ལྗོངས་དགོས་ཀྱི་འདུག་ད་ཁས་ཤོག་ཟེར་ཐེངས་ཁ་ཤས་སྐད་བརྒྱབ་རེད། རྗེས་མ་དེ་ཁོ་ཤོག་ཁས་ཡོང་བ་རེད། ཨ་ནི་རང་འདི་དཔྱ་ཁྲལ་ལག་དེབ་དགོས་ཀྱི་འདུག་ཟེར་ནས་སྐད་བརྒྱབ་པ་རེད། རེ་བ་བཏོན་པ་རེད། སྐབས་དེ་དུས་དེ་ཚོ་ཚང་མ་དཔྱ་ཁྲལ་ལག་དེབ་དེ་ཚོ་ཚང་མ་འཛིན་སྐྱོང་སྒང་བཞག་བཞག་ཡོད་ན། ཀོ་པི་གཅིག་ན་བཞག་བཞག་ཡོད་ན་དཀའ་ངལ་འདི་བྱུང་ཡོད་མ་རེད་བསམ་གྱི་འདུག་ཨ་ནི་དེ་ཚོ་ནི་དཔེ་དེ་ད་ཁྲིམས་ཡིག་འདི་བཅའ་ཁྲིམས་དོན་ཚན་21པ་དགོངས་དོན་ཆ་ཚང་ཚང་ཡོད་ཟེར་ནས་ཨ་ནི་སྲིད་སྐྱོང་གི་ཁས་ལེན་གཙང་མ་འདྲ་བོ་ཅིག་བྱས་ཡོང་ཙམ་པ། ཨ་ནི་འཐུས་མི་དེ་ཚོ་ནི་ད་སྲིད་སྐྱོང་ལ་ཡིད་ཆེས་བློ་གཏད་ཀྱི་སྒོ་ནས་དེ་བདེན་པ་རང་བྱས་ནས་ཨ་ནི་བཅའ་ཁྲིམས་དོན་ཚན་21ནང་འགལ་བ་གཅིག་ཀ་མེད་རྒྱུ་བསམ་བློ་དེ་འཁྱེར་བྱས་ནས་སོ་སོའི་ངོས་ལེན་བྱས་ནས་འོས་ཤོག་དེ་འཕངས་ཡོད་རེད་བ། ད་མཐའ་མ་དེ་ཁོ་དེ་འདྲའི་གི་ཁོ་ད་ཆད་ལྷག་ཟེར་ན་རེད། འཐུས་ཤོར་ཟེར་ན་དེ་འདྲ་ཆགས་སོང་བ། ད་འཐུས་ཤོར་རེད། ནོར་འཁྲུལ་རེད་བསམ་གི་འདུག་དེ་ཚོ་ཅིག་ད་མ་འོངས་པ་ན་ཅིག་དཔེ་དེ་ཁྲིམས་སྒྲིག་གཞི་ཟེར་ཅིག་ཐུག་དུས་ཙམ་པ་གཟབ་གཟབ་བྱས་ནས་ཤིག་ཤིག་གཉིས་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གི་འདུག་ད་འདི་སྤྱིར་བཏང་ཡིན་ན་ང་ཚོ་འདི་འདྲ་བཤད་ཚུལ་ད་ང་ཚོ་བོད་པ་ཅིག་ཡིན་ན་ལོ་རྩི་སྟངས་ཅིག་ཡོད་ར། དེ་ཨ་ནི་ཨ་མ་གི་མངལ་ལ་ཆགས་ནས་བཟུང་སྟེ་རྩི་སྟངས་ཡོད་རེད། དེ་ང་ཚོ་བོད་རང་གི་སྲོལ་རྒྱུན་ཐུན་མོང་མ་ཡིན་པའི་ལུགས་སྲོལ་རེད། དེ་འདྲ་ཡིན་ན་ཨ་ནི་ད་ལྟ་གི་བཀའ་བློན་བཤད་གྲྭ་པ་དེ་ལོ་35ལོངས་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་བཅའ་ཁྲིམས་ཀྱི་དགོངས་དོན་གྱི་ནང་ལ་ག་རེ་ཟེར། དཔྱ་ཁྲལ་ལག་དེབ་དེ་གོ། དཔྱ་ཁྲལ་ལག་དེབ་ཀྱི་སྒང་གི་ཨ་ནི་ལོ་དེ་གཏན་འབེབས་བྱས་བཞག་ར། དེ་གཏན་འབེབས་བྱས་བཞག་དུས་ཙམ་པ་ད་དེའི་སྒང་ལ་ཨ་ནི་ལོ་ཟླ་ཚེས་ཚང་མ་ཡོད་རེད། དེ་ན་སྐྱེས་ལོ་སྐྱེས་ཚེས་ཅིག་བྲིས་ཡོད་ར། སྐྱེས་ལོ་གཅིག་པོ་མ་ཡིན་པ་གི་སྐྱེས་ཚེས་དང་བཅས་པ་ཟླ་བ་ཚེས་དང་བཅས་པ་ཡོད་དུས་ཙམ་པ་ད་དེ་ནང་བཞིན་ཅིག་བརྩིས་སོང་བ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ཨ་ནི་མ་མཐུན་པ་ཆགས་སོང་བ་རེད། དེ་ནི་འཕྲོས་ཞོར་གྱི་དྲི་བ་ཅིག་ཡིན། ད་ལྟ་སྐུ་ངོ་མཆོག་གིས་ད་ལྟ་གནད་དོན་འདི་བྱུང་ཡ་ཐོག་ལ་སྲིད་སྐྱོང་མཆོག་གིས་ད་ལྟ་དེ་འཐུས་ཤོར་འགྲོ་རྒྱུ་ཞིག་མཐོང་གི་འདུག་ཡང་ན་གང་ཟག་སྒེར་གྱི་ཐོག་ནས་འཐུས་ཤོར་འགྲོ་རྒྱུ་ཞིག་མཐོང་གི་འདུག་དེ་ག་གཉིས་ཆ་ལ་ཡོད་རེད་བསམ་གི་འདུག་དེ་བཀའ་བློན་བཤད་གྲྭ་པ་ཨ་ནི་ཐད་ལ་ཨ་ནི་སྐྱོན་ནོར་འཁྲུལ་ཅིག་ཡོད་མ་རེད། དེ་ཚང་མ་སྲིད་སྐྱོང་གི་རེད་ཟེར་དེ་ང་བཤད་ཡ་མེད། དེ་ག་རེ་ཟེར་ན། བཀའ་བློན་དེ་ཡིན་ན་ཁོ་སྤྱི་ཚོགས་ཀྱི་ནང་ལོགས་ཀྱི་ཨ་ནི་སྤྱིར་བཏང་གི་ཁོ་ལས་ཁུངས་ག་འདྲ་ཅིག་ཡིན་ན་རེད། ད་བོད་མི་མང་སྤྱི་འཐུས་ཅིག་མ་ཡིན་པ་གི་ཨ་ནི་སྤྱི་ཚོགས་ཀྱི་ལས་ཁུངས་གཞན་དག་ཅིག་སྒང་ནས་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ད་རེས་ཨ་ནི་ཁྲིམས་དང་སྒྲིག་གཞི་ཆ་ཚང་མོ་ངེས་མ་སོང་ཟེར་བ། ཨ་ནི་དེ་འདྲའི་གི་གནས་སྟངས་དེ་འདི་ཏག་ཏག་དེ་འདྲ་ཧ་གོ་མ་སོང་ཟེར། ཨ་ནི་ད་ལོ་དེ་35ལ་ང་ཚོ་ཆ་འཇོག་བྱེད་གི་རེད། ཨ་ནི་ང་བོད་པ་ཅིག་རེད། བོད་པ་གི་ལོ་རྩི་སྟངས་དང་ཆ་ཚང་སྒང་ནས་ཅིག་བལྟ་འོང་ན་ཨ་ནི་ལོ་35ཡིན་པ་དེ་སོ་སོ་ཧ་གོ་གི་རེད་བ། ཨ་ནི་དེ་ཡིན་ཙམ་པ་ཨ་ནི་ད་ག་རང་ཆ་རྐྱེན་ཚང་ཡོད་ཟེར་སྐད་ཆ་བཤད་ཡིན་པ་ཡིན་ན་དེ་འགྲིག་གི་ཡོད་ར། ཨ་ནི་དེ་མ་ཡིན་པ་ཅིག་ད་ལྟ་གི་དེ་བཀའ་བློན་དང་། ད་ལྟ་ང་ཚོ་ད་ཕྱི་དྲིལ་བཀའ་བློན་ཟེར་ན་འགྲིག་གི་རེད། གང་ལྟར་ཀྱང་ད་ཁོང་དེ་སྔོན་ཡང་ན་འདས་མ་ཐག་པའི་ཉི་མ་གཅིག་ཆུ་ཚོད་12ཀྱི་སྔོན་ནས་བཟུང་སྟེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལོ་5ལ་ཞུགས་རེད་བ། ཨ་ནི་ད་ལྟ་དཔེ་དེ་ཉི་མ་གཅིག་ནས་དུས་ཚོད་12ཀྱི་ཡར་སྔོན་བར་དུ་གྲོས་ཚོགས་འཐུས་མིའི་ནང་ནས་བསྡད་བྱ་རྒྱུ་ཅིག་ཡིན་ཙམ་པ། ད་གྲོས་ཚོགས་འཐུས་མི་ཟེར་དེ་ཁྲིམས་བཟོ་ལྷན་ཚོགས་ཆགས་འདུག་ཁྲིམས་བཟོ་ལྷན་ཚོགས་སོ་སོ་གི་བཟོ་བྱ་རྒྱུ་སོ་སོ་གི་ཁྲིམས་དེ་སོ་སོ་ངེས་དགོས་པ་འདྲ་བོ་ཅིག་ཆགས་འདུག་དེ་ཡིན་པ་སོང་ཙང་ཨ་ནི་ད་ཁྲིམས་ལ་ཨ་ནི་ངེས་མ་ངེས་དང་ཨ་ནི་དེ་བཤད་ས་ཡོད་ཀྱི་མ་རེད་བསམ་གི་འདུག་དེ་ཡིན་ཙམ་པ་ཨ་ནི་ད་སྲིད་སྐྱོང་ཡིན་ན་ཡང་འཐུས་ཤོར་དང་ཆད་ལྷག་ཡོད་རེད་བསམ་གི་འདུག་ཕར་ཕྱོགས་ཁ་ནས་གང་བཤད་དེ་མ་ཡིན་པ་ཅིག་རེད་བ། ཁོ་དེ་ན་དཔྱ་ཁྲལ་ལག་དེབ་དགོས་ཀྱི་ཡོད་པ་དང་ཨ་ནི་དཔེ་དེ་རང་ལོ་35ཧྲིལ་བོ་ལོན་པ་ཟེར། ཧྲིལ་བོ་ཟེར་ནོ་གི་ཐ་སྙད་དེ་སྦྱར་སོང་ཙམ་པ་ཨ་ནི་དེ་ཏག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 ་བྱས་ནས་ཁོ་ང་ཚོ་ཁ་ནས་བཤད་ཙམ་མ་རེད་བ། ཁོ་ཡིག་ཆ་དང་དེ་ཚང་མ་ཏུ་ཁོ་གི་རྒྱབ་རྟེན་ཡིག་ཆ་ཚང་མ་ཉར་ནས་ཚང་མ་བལྟས་ནས་རེ་རེ་བཞིན་བལྟས། ཁོ་རང་གི་ནས་ཚང་མ་གཅིག་བལྟས་རེད་བ། ཨ་ནི་ཕར་ཕྱོགས་པ་དེ་ཁས་ལེན་ག་རེ་བྱེད་དགོས་ཀྱི་འདུག་མ་འོངས་པ་ན་ཁོ་རང་གི་ཨ་ནི་ཕྱག་རོགས་བཀའ་བློན་ཅིག་ཆགས་པ་ཡིན་ན་ཨ་ནི་འདི་འཛིན་སྐྱོང་གི་ཕྱོགས་ལ་ལས་ཀ་ག་རེ་ག་རེ་ཕྱག་ལས་ག་རེ་ག་རེ་གནང་ཐུབ་ཀྱི་འདུག་ཚང་མ་ཕར་དྲི་བ་དྲིས་ལན་དང་དཔེ་དེ་བསམ་བློ་བརྗེ་རེས་གང་འཚམ་ཞིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་ཚང་མ་ཅིག་བྱས་ནས་ཨ་ནི་ཏག་ཏག་བྱས་ནས་ཨ་ནི་གྲོས་ཚོགས་ནང་ཡོང་ཁས་ལེན་གཙང་མ་ཅིག་བྱས་བཞག་ན་དེ་འགྲིག་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སྲིད་སྐྱོང་གི་ད་རེས་ན་ད་བཀའ་བློན་བཤད་རོགས་པ་ད་ལྟ་བཀའ་བློན་ད་གང་ལྟར་ཀྱང་བཀའ་བློན་བྱེད་མ་ཐུབ་རྒྱུ་དེ་གི་ག་རེ་ཟེར་དགོས་ད། ཁོ་ལོ་རྒྱུས་དེ་ཚོ་ཡིག་ཚགས་དེ་ཚོ་ཏག་ཏག་ཟིག་བལྟས་མ་འདྲ་བོ་ཅིག་ དེ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ཡོད་ན་ཨ་ནི་དཔྱ་ཁྲལ་ལག་དེབ་སྒང་གི་སྤྱི་ལོ་ཆོས་ཚུལ་ཚང་མ་མཐོང་ཡོང་དགོས་རེད་བ། འོ་ད་ག་རེད། ལགས་ལགས། ད་དེའི་བསམ་ཚུལ་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་ཁ་སང་སྐབས་16པའི་ཚོགས་གཙོ་འོས་བླུགས་པའི་སྐབས་ལ་ཡང་ཐེངས་གཉིས་ཀྱི་ཚོགས་གཙོ་གཉིས་འོས་བབ་ལ་སླེབས་བསྡད་ཀྱི་ཡོད་རེད། ད་དེ་ཡང་འོས་བབ་ལ་བླུགས་པ་དེ་ཡང་ཅིག་སྤྱི་འཐུས་44གི་ཐོག་ནས་ཕྱོགས་ལྷུང་དང་དཔུང་སྒྲིག་གི་རྣམ་པ་ཅིག་ལ་ངོས་འཛིན་ཞུ་ཐུབ་མི་འདུག་ད་ཡིན་པ་ཡིན་ན་ཡང་དེ་ཅིག་ཕྱོགས་གཅིག་ལ་ལྟ་ན་དགའ་འོས་པའི་རྣམ་པ་ཅིག་རེད། བོད་མི་མང་གི་གཞིས་ལུས་རྒྱ་ཁྱོན་གྱི་མངོན་འདོད་སྒྲུབ་མཁན་དང་ཧ་ཅང་གི་ལྟ་གྲུབ་མཁྲེགས་པོ་ཅིག་གི་ཐོག་ལ་དགོས་དུས་སྒང་ལ་ཡ། ད་རིང་སྤྱི་འཐུས་ཕེབས་མཁན་ཚོ་ཡིན་པ་ནས་དངོས་གནས་དྲང་གནས་སུ་ལ་ཁ་གཏད་བྱས་པ་ནས་མཁྲེགས་པོ་འདུག་བ་བསམ་པའི་ཚོར་སྣང་ཅིག་བྱུང་སོང་། ཕྱོགས་གཅིག་ལ་བལྟས་པ་ཡིན་ན་ཡང་ཅིག་སྤྱི་འཐུས་44དེ་ལ་ཐོག་མར་ལས་དོན་འགོ་ཚུགས་པའི་སྐབས་ལ་ཡ། ཕྱོགས་གཅིག་ལ་འདུག་སྒྲིལ་མ་ཐུབ་པའི་རྣམ་པ་ཅིག་འདུག་དེ་ཡང་ཡང་ཅིག་ག་རེ་ཟེར་རེད། སྐྱོན་ཆ་འདྲ་ཅིག་མེད་འགྲོ་བསམ་པ་ཚོར་སྣང་དེ་འདྲ་ཅིག་བྱུང་སོང་ལགས། བཀའ་བློན་རྣམ་པ་དེ་གི་སྐོར་ལ་ཡ་ད་ལྟ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་ནང་ལོགས་ལ་མིང་འབོད་བྱས་པ་རེད། བྱས་པའི་སྐབས་ལ་ཡ་སོ་སོ་ལ་ཚོར་སྣང་ཐོག་མ་ཤེས་རིག་བཀའ་བློན། ཆོས་དོན། ནང་སྲིད་བཀའ་བློན་ཁོང་རྣམ་པ་ཚོ་གི་ལོ་རྒྱུས་བརྗོད་པའི་སྐབས་ལ་ཡ་ཚོར་ཤུགས་ཆེན་པོ་བྱས། གང་ཡིན་ཞེ་ན་མི་ཚེ་ཧྲིལ་པོ་བཙན་བྱོལ་སྤྱི་ཚོགས་ལ་ཡ་ཅིག་ཞབས་ཞུ་ཞུ་དུས་ངའི་དུས་ཚོད་ལ་ཡ་སྐུ་ཕྱྭ་དེ་འདྲས་ཅིག་ཕུལ་བ་དེ་འགྲིག་ཤག་བསམ་པ་འདྲ་བོ་ཅིག་ཚོར་སྣང་བྱུང་སོང་། ཨ་ནི་དེ་གི་རྗེས་ལ་ཡ་ད་ལྟ་དཔལ་འབྱོར་རེད། འཕྲོད་བསྟེན་རེད། ད་ལྟ་ཕྱི་དྲིལ་བཀའ་བློན་ད་ཁོང་རྣམ་པ་གསུམ་གྱི་སྐོར་ལ་ཡིན་པ་ཡིན་ན་ཡ་ཅིག་ནང་བཞིན་བརྗོད་དོན་ནས་ད་ཅིག་ཆོལ་ཁ་མི་འདྲ་གི་ཐོག་ལ་ཡ་བོད་སྤྱི་པའི་དོན་དག་ལ་ཡ་འགན་ཁུར་ནས་ཞབས་ཞུ་ཞུ། ཁྲིམས་དང་སྒྲིག་གཞི་གང་ག་སྐོར་ལ་ཡ་གནས་སྟངས་རེད། དེ་དུས་ཀྱི་ཤེས་ཡོན་སྣ་འཛོམས་མི་འདྲ་བོ་ཅིག་རེད། དམིགས་བསལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅིག་བསྐོས་སྟངས་དེ་ད་རིང་དེ་ད་ལྟ་ང་ཚོ་བདེ་སྲུང་གི་བཀའ་བློན་ཆ་ཚང་ཅིག་ལྟ་དུས་སྒང་ལ་ཡ་ཅིག་ཕོ་མོ་དབྱེ་བ་མེད་པ་ཅིག་ཞི་ཞི་གཉིས་ཀྱི་ཐོག་ལ་ཡོང་མཁན་སྣ་འཛོམས་པོ་འདྲ་བོ་ཅིག་བསྐོས་བཞག་བསམ་པ་འདྲ་བོ་ཅིག་ཚོར་སྣང་ཅིག་རེད། ཡིན་པ་ཡིན་ན་ཡང་ཅིག་སྟབས་མ་ལེགས་ཟེར་དགོས་རེད་པས། ད་ཅིག་འགོ་གྲོས་ཚོགས་ནས་གཙོས་པའི་འཛིན་སྐྱོང་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཆ་ཚང་གི་ཅིག་ལྷོད་ཡངས་ཤོད་ས་གཅིག་དེ་ཕྱི་དྲིལ་བཀའ་བློན་གྱི་ལོ་ཚོད་ཀྱི་ཐོག་ནས་ཏག་ཏག་ཅིག་ཚད་འཛིན་འཇོག་མ་ཐུབ་ཡ་དེ་སྐྱོན་ཆ་ཅིག་ལ་ཡང་ངོས་འཛིན་བྱས་ན་མ་འགྲིག་མི་འདུག་བསམ་པ་འདྲ་བོ་ཅིག་དེ་འདྲའི་དྲན་གྱི་འདུག་ལགས། ལགས་སོ་ལགས། ད་སྤྱིར་བཏང་ད་རེས་ད་སྐབས་16པའི་གི་ཚོགས་དུས་དང་པོ་དེ་འདུག་ད་ཚོགས་གྲོལ་བ་རེད། སྤྱིར་བཏང་ཚོགས་གཙོ་ཚོགས་གཞོན་བདམས་ཡ་དེ་ཚོགས་འདུ་དང་པོ་གི་ལས་རིམ་དངོས་སུ་ཁེལ་མ་རེད། ཡིན་ན་ཡང་ད་ཚོགས་གཙོ་ཚོགས་འདུ་ལས་རིམ་དང་པོ་མ་ཚོགས། ད་ཚོགས་འདུ་ལས་རིམ་འགོ་མ་ཚུགས་སྔོན་ལ་ཡ་ད་དུ་ཚོགས་གཙོ་ཚོགས་གཞོན་བདམས་དགོས་ཡ་གི་ད་གནས་སྟངས་དེ་དེ་རེད། ད་བཅའ་ཁྲིམས་སྒྲིག་གཞི་དགོངས་དོན་ནང་བཞིན་ཁ་སང་ཚོགས་གཙོ་ཚོགས་གཞོན་གཉིས་འདུག་སེ་བདམས་པའི་སྐབས་ལ་ཡ་ད་སྔས་མ་སྐབས་གཅིག་བྱུང་མྱོང་པ་རེད། འདུག་སེ་ཚོགས་གཙོ་འདྲ་བོ་ཡིན་ན་ཚར་ཐེངས་མ་གསུམ་ཙམ་བདམས་དགོས་ཡ་འདྲ་བོ་དང་། ད་འོས་བསྡུའི་སྒྲིག་གཞིའི་ཐོག་ནས་ད་དུང་མུ་མཐུད་ནས་བདམས་བསྡད་པ་ཡིན་ན་ཡང་གནས་སྟངས་དེ་ལ་འགྱུར་བ་མ་འགྲོ་ཡ་གི་གནས་སྟངས་ཅིག་གི་ཐོག་ནས་དེ་ནི་སྔས་མའི་ལམ་ལུགས་སྲོལ་ཅིག་ཡོད་པ་ནང་བཞིན་ཅིག་གི་ཐོག་ནས་ད་ལྟ་འདུག་སེ་ཚོགས་གཙོ་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་རང་ལ་འདུག་སེ་གནང་ཡ་གི་ཐག་ཆོད་དེ་རེད། ད་འདི་གི་ཐོག་ལ་ཡ་ལྟ་སྟངས་ཟེར་ན་རེད། བསམ་ཚུལ་ག་རེ་འདྲ་བོ་ཅིག་འདུག་གསུང་གི་ཡོད་རེད། གཞི་རྩའི་ད་འདི་ཐོག་ལ་གླེང་སློང་མང་པོ་རེད། མཚམས་མཚམས་ད་ཁ་ད་ཅིག་སྤྱི་ཚོགས་ནང་ལོགས་ཡིན་ན་ཅིག་ཕྱོགས་སྒྲིག་བྱ་བ་འདྲ་བོ་དང་ཅིག་ཁྲིམས་དང་སྒྲིག་གཞི་དང་མཐུན་དང་མ་མཐུན་ཟེར་དེ་འདྲའི་གི་གླེང་སློང་མང་པོ་ཡོང་གི་ཡོད་རེད་དེ། ད་ང་རང་ཉིད་ཀྱི་ལྟ་ཚུལ་འདྲ་བོ་ཆ་བཞག་པ་ཡིན་ན་འདི་དམིགས་བསལ་གྱི་ཡོང་མ་ཆོག་པ་ཅིག་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་པ་ཡིན་ན་ཡང་འདི་ཁོ་ཅིག་འཐེན་འཁྱེར་དང་དེ་འདྲའི་ཅིག་ཡིན་པ་ལ་རྩ་བ་ནས་ངོས་འཛིན་ཞུ་གི་མེད། དེ་ལ་སླེབས་བསྡད་པའི་སྤྱི་འཐུས་ཡོངས་རྫོགས་ལོ་དེ་དང་པོ་ཉིད་ནས་སོ་སོ་གི་བསམ་པའི་ནང་ལོགས་ལ་ཚོགས་གཙོ་འདི་འོས་པ་ཅིག་འདུག་བསམ་བསམ་ཅིག་ཁྱེར་ནས་སླེབས་བསྡད་ཡོད་རེད། ཁྱེར་ནས་སླེབས་ཚར་བའི་རྗེས་ལ་ཡ་སོ་སོ་བསམ་པའི་འོས་ཤོག་དེ་དག་འཕེན་ཡོང་པའི་སྐབས་ལ་ཡ་ད་འདུག་སེ་གདོང་ཁ་འགྲོ་མ་སོང་ན་གཅིག་པ་ཆགས་ཡོང་དུས་ཨ་ནི་རང་བཞིན་གྱི་ད་ཁོ་སྤྱི་འཐུས་གཅིག་གི་ཐག་གཅོད་ཡིན་ཚར་དུས་ཁོ་ལས་སླ་པོ་ཅིག་རྩ་བ་ཉིད་ནས་འགྱུར་རོགས་བྱེད་ཀྱི་ཡོད་མ་རེད། དེ་མ་འགྱུར་བ་ཡིན་ཙང་གནས་སྟངས་འདི་ཆགས་པ་རེད་མ་གཏོགས་དེ་འཐེན་འཁྱེར་འདྲ་བོ་དང་དེ་འདྲའི་གི་བསམ་བློ་བཏང་དགོས་ཡ་གནས་སྟངས་ཆགས་ཀྱི་མ་རེད་བསམ་གྱི་འདུག་ཁ་སང་ཆ་ཤས་ལེན་མཁན་དེ་འདྲ་གསུངས་པ་རེད། ཨ་ནི་ཚོགས་གཙོ་གཞོན་པའི་སྐབས་སུ་ཡིན་པ་ཡིན་ན་ཡང་འོས་38ཀྱི་ཐོག་ནས་ཁོང་རང་ལ་རྒྱལ་ཁ་ཐོབ་པ་ཡིན་ཙང་དེ་ཚོའི་གྲངས་དེ་ཁོ་ཡང་མང་ཚོགས་ཁ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ལགས་སོ་ལགས། ད་སྤྱིར་བཏང་ད་ལྟ་སྐབས་15པའི་བཀའ་བློན་རྣམ་པ་ཚོ་འདུག་སེ་ད་ཁ་སང་བདམས་པ་རེད། སྲིད་སྐྱོང་གི་བཀའ་བློན་རྣམ་པ་ཚོ་ཡ་འོས་གཞི་རྣམ་པ་ཚོ་འཁྱེར་ཡོང་བྱས་དེ་གི་ལོ་རྒྱུས་དང་བཅས་པ་ང་ཚོ་ལ་མར་འདུག་སེ་གནང་བྱས་དེའི་ཐོག་ནས་བདམས་པ་རེད། བདམས་པའི་སྐབས་སུ་ད་ད་ལྟ་ཁ་སང་དགག་པ་རྒྱག་ཡ་དེ་ད་ཁོ་སྤྱི་མོས་སྤྱི་ཡོངས་ཀྱི་དགག་པ་ཅིག་བརྒྱབ་བྱས་དེ་ནས་འོས་ཀྱི་ལམ་ནས་ཚང་མ་ལ་ད་མང་མོས་ཐོག་ནས་ཐོབ་བསྡད་གནས་སྟངས་ཆགས་ཀྱི་ཡོད་རེད། ད་དེའི་ཐོག་ལ་ཡང་ང་ལ་བསམ་ཚུལ་གཅིག་དེ་གཞི་རྩའི་བཅའ་ཁྲིམས་སྒྲིག་གཞིའི་ནང་ལོགས་ལ་ང་ཚོ་ལ་འགན་དབང་སྤྲད་བཞག་ཡ་དེ་སྲིད་སྐྱོང་གིས་བསྐོས་པའི་བཀའ་བློན་དེ་སོ་སོ་གི་ད་འོས་པ་འདྲ་ཅིག་མཐོང་གི་མི་འདུག་ན་དགག་པ་རྒྱག་དགོས་ཡ་དེ་ང་ཚོ་འགན་རེད། དེ་འདྲ་ཡིན་ཙང་དགག་པ་རྒྱག་པའི་སྐབས་སུ་ཡིན་ན་གནད་དོན་འདི་དང་འདི་གི་ཐོག་ནས་འགྲིག་གི་མི་འདུག་ཟེར་བྱས་ནས་དགག་པ་རྒྱབ་སྟངས་གཅིག་རེད། ཡིན་པ་ཡིན་ན་ད་སྔས་མ་གི་དེ་འདྲའི་ལམ་ལུགས་སྲོལ་གཅིག་འདུག་ ཨ་ནི་ད་ལྟ་ཡིན་པས་ན་ད་ཁོ་ཆ་ཚང་ལ་དགག་པ་རྒྱག་གི་ཡིན་ཟེར་ཡག་གི་གནས་སྟངས་ཅིག་བྱུང་བ་རེད། ད་ང་རང་བསམ་བློ་ག་འདྲ་འདྲ་བོ་བཏང་ན་དེ་དྲང་བདེན་འདྲ་བོ་རྩ་བ་ཉིད་ནས་མཐོང་གི་མི་འདུག་རེད་བ། ང་ཚོ་འདྲ་བོ་ཡིན་ན་ད་ཅིག་ཁོ་གནད་དོན་དེ་བཀའ་བློན་དེ་འོས་གི་འདུག་དང་མི་འདུག་ལབ་དུས་སྒང་ལ་བཀའ་བློན་དེ་ལ་འོས་ཆོས་དེ་ཚང་དང་མ་ཚང་གནད་དོན་འདི་འདྲ་ཞིག་གི་ཐོག་ནས་ཨ་ནི་ཁོ་ཚང་གི་མི་འདུག་འོས་གི་མི་འདུག་དགག་པ་རྒྱག་གི་ཡིན་ཟེར་བྱས་ནས་ཞུས་པ་ཡིན་ན་ད་ཁོ་བཅའ་ཁྲིམས་སྒྲིག་གཞི་བཀལ་བའི་འགན་དེ་རེད། མ་གཏོགས་གཞན་ཁོ་བདག་ཅག་སྟོན་པ་ཆོས་རིག་བཀའ་བློན་གདན་འདྲེན་ཞུས་ཡོང་པ་ཡིན་ན་ཡང་དགག་པ་རྒྱག་ཡ་ཡིན་ཟེར་ཡ་དེ་ཚོ་དྲངས་ཏེ། རྒྱུ་མཚན་ཟེར་མཁན་མི་འདུག་དེ་ཡིན་ན་ཡང་ད་རང་རང་སོ་སོ་གི་སྣང་བ་ལ་འགྲོ་མིན་གྱི་ཐོག་ནས་ཡང་ཁོ་ལམ་ལུགས་བཅས་དེ་འདྲ་ཡོད་པ་ཡིན་ཙང་ཁོ་ཁ་སང་གནས་སྟངས་དེ་འདྲ་ཞིག་ཆགས་པ་རེད། དེ་ནས་ད་བཤད་སྒྲུབ་བཀའ་བློན་གྱི་ཐོག་ལ་ཡང་དམིགས་བསལ་གྱི་ད་དགོངས་ཚུལ་མང་པོ་ཅིག་གསུང་གི་ཡོད་རེད། ཐུགས་ཁག་ཡོད་མ་རེད་བསམ་གྱི་འདུག་ད་འདི་ང་ཚོ་ཚང་མའི་གི་ཐོག་ནས་ལས་རིམ་འདི་ཁྱད་མཚར་འདྲ་ཞིག་འགྲོ་ཡོད་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ནས་ཡིན་པ་ཡིན་ན་ཡང་ད་སྔས་མ་གི་ལམ་ལུགས་སྲོལ་ཡོད་པའི་གི་ད་ང་ཚོ་མ་སོང་ན་ད་རེའུ་མིག་ཅིག་གང་དགོས་ཀྱི་རེད་བ། བཀའ་བློན་འོས་གཞི་ཅིག་གང་དགོས་དེ་སྒང་ལ་སོ་སོ་གི་སྐྱེས་ཚེས། སོ་སོ་གི་ད་ལྟ་སྐྱེས་ལོ་དེ་ནས་ལོ་རྒྱུས་མིང་ནས་བཟུང་སྟེ་པའི་སོ་སོ་ལས་གནས་ནས་བཟུང་སྟེ་མ་གང་དགོས་ཡ་དེ་འདུག་སེ་མ་གང་ཡོང་དུས་སྒང་ལ། ད་ལྟའི་ད་ཁ་སང་ཕྱིར་འཐེན་བྱས་ཡ་གི་བཤད་སྒྲུབ་བཀའ་བློན་ལ་ཚང་བསྡད་པ་འདྲ་བོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ད་གཙོ་བོ་དེ་སྐྱེས་ལོ་དེ་རེད། སྐྱེས་ལོ་དེ་81་ལོ་སྐྱེས་ཡ་ཡིན་དུས་སྒང་ལ་ང་ཚོ་གི་ད་བྱས་པ་ཡིན་ན་ད་ལོ་ངོ་35་དེ་ཆགས་བསྡད་པ་རེད། ཡིན་པ་ཡིན་ན་ཡང་ད་ཁོ་སྐྱེས་ཚེས་ཀྱི་ཐོག་ནས་སྐད་ཆ་བཤད་འོང་དུས་ཟླ་བ་3་གྱི་ལོན་དང་མ་ལོན་ཟེར་ཡ་དེ། ཡང་ཁོ་དགོངས་ཚུལ་ཁ་སང་ཉིན་གཅིག་གིས་གཅིག་གྲོས་ཚོགས་དབུ་སྐོར་རེད། ད་དེ་འདྲས་རེད་ཟེར། ད་གཅིག་ད་ཁོ་གཅིག་གནས་ཚུལ་ཅིག་ལྷག་ཚར་བའི་མཇུག་ལ་བསམ་ཚུལ་མང་པོ་ཅིག་ཡོང་ད་ཆོག་གི་རེད། དེ་ཡིན་ན་ཡང་ང་རང་ངོས་འཛིན་བྱེད་སྟངས་བྱས་པ་ཡིན་ན་དེ་རྩ་བ་ཉིད་ནས་ཅིག་དབུ་སྐོར་གནང་བཞག་པ་དང་དེ་འདྲས་ཅིག་ལ་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། དོ་བདག་བཀའ་བློན་ཕྱིར་འཐེན་གནང་མཁན་ཁོང་རང་གི་ངོས་ནས་ཡིན་པ་ཡིན་ན་ཡང་ཁོ་སྐྱེས་ཚེས་འཁྱེར་ཤོག་ཟེར་ཏེ་སྐྱེས་ལོ་དེ་འཁྱེར་ཤོག་ཟེར་ཏེ་སྐྱེས་ལོ་དེ་ཕུལ་ཡོད་རེད། ཨ་ནི་ཁོ་སྔས་མ་གི་ད་ཁ་སང་ད་གིན་སྲིད་སྐྱོང་གི་ལུང་འདྲེན་གནང་པ་ནང་བཞིན། ད་སྐབས་12་13་ནས་བཟུང་སྟེ་ཁོ་སྐྱེས་ལོ་དེ་མ་གཏོགས་སྐྱེས་ཚེས་བྲིས་ཡག་ལུགས་སྲོལ་དེ་མེད་པ་ཡིན་ཙང་། ད་ཡིན་ན་ཡང་ཁོ་བཅའ་ཁྲིམས་སྒྲིག་གཞིའི་ནང་ལ་ལོ་35་ཧྲིལ་པོ་ལོན་པ་ཟེར་དུས་ཁོ་རང་བཞིན་གྱི་སྐྱེས་ཚེས་ལ་འབྲེལ་བ་ཆགས་ཡོང་དུས་སྒང་ལ་ད་ཁ་སང་ཟླ་བ་3་གྱི་ཐོག་ནས་ཁོ་དགུང་ལོ་35་ལོན་མེད་པའི་གནས་སྟངས་ཅིག་གི་ཐོག་ནས་ཡང་ཁོ་གནས་ཚུལ་དེ་ཤེས་མ་ཐག་ཏུ། ཨ་ནི་སྲིད་སྐྱོང་ངོས་ནས་ན་མ་འདུག་ཕྱིར་འཐེན་གནང་ཡག་གི་དེ་ཚོ་དྲན་ཏེ་ལས་རིམ་ཆ་ཚང་ཅིག་འགྲོ་ཚར་བ་དེ་ཁོ་འགྲིག་བསྡད་ཡོད་རེད་འདྲ་ཞིག་བསམ་བསྡད་ཀྱི་ཡོད། ད་གཞི་རྩའི་སྲིད་སྐྱོང་གི་ཡར་འདུག་སེ་གནང་ཡོང་བ་དེ་ཚོ་དྲན་ཏེ་ད་ཁོ་ཞིབ་ཚགས་པོ་ད་གཟིགས་ཡག་གི་ལམ་ལུགས་འདྲ་བོ་མེད་པའི་དང་། ཨ་ནི་ཁོང་གིས་ནི་དེའི་སྒང་ལ་ཐུགས་སྣང་དེ་ཙམ་མ་གནང་བ་འདྲ་བོ་གཅིག་གི་གནས་སྟངས་གཅིག་རེད། ཡིན་པ་ཡིན་ན་ད་འདི་ནས་ཡོང་ནས་ང་ཚོ་གྲོས་ཚོགས་ལ་སླེབས་པ་རེད། གྲོས་ཚོགས་ཀྱི་གཞི་རྩའི་དགག་པ་རྒྱག་མཁན་བྱུང་བ་རེད་དེ། གནད་དོན་དེའི་ཐོག་ལ་དགག་པ་རྒྱག་མཁན་ཁྱེད་བྱུང་ཡོད་མ་རེད། དེ་འདྲའི་གི་ཐོག་ནས་ཁོ་ཡར་ཐོབ་པ་རེད། ཐོབ་པའི་རྗེས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངོས་ནས་ད་ཅིག་དམ་འཇོག་དང་ཆ་ཚང་ཚད་ལྡན་གི་མདོར་བསྡུས་ན་དམངས་གཙོ་ཀ་བ་གསུམ་ཀའི་ནང་ལ་སྐོར་ར་ཞིག་བརྒྱབ་ནས་སླེབས་ཚར་དུས་ད་དེ་ང་ཚོ་ངང་ཁག་འདྲ་ཅིག་མ་སོང་ན་ཕར་ཚུར་བཀྲིས་དེ་ཡ་ཁྱེད་ཡོད་མ་རེད། ད་ཚང་མ་གི་ཅིག་ཐུགས་སྣང་མ་གནང་བ་གི་ཐོག་ནས་གནས་སྟངས་ཅིག་གི་ཐོག་ནས་དཀའ་ངལ་ཅིག་ལྷག་པ་རེད་བསམ་བསམ་འདྲ་བོ་ཅིག་དང་། ཡང་དེ་དཔེ་ཞེ་པོ་ཅིག་གི་ཛ་དྲག་པོ་ཅིག་རེད་བསམ་པ་འདྲ་བོ་ཅིག་མི་འདུག་ཁོ་དེ་འདྲའི་གི་ཡོང་ས་གི་ཡང་གཞི་འདྲ་བོ་ཅིག་ཐུགས་ཁག་མེད་པ་འདྲ་བོ་ཅིག་གི་ཐོག་ནས་རེད་བསམ་བསམ་འདྲ་ཅིག་ང་རང་བསམ་ཚུལ་འདུག་སེ་ཡིན། ད་འདིའི་གནད་དོན་གྱི་ཐད་ལ་ཡང་ཞུས་པ་ཡིན་ན། ད་འདི་གནད་དོན་ད་རེས་ཐེངས་དང་པོ་མ་རེད། ད་ཐེངས་གཉིས་པ་ཆགས་པ་རེད། དེ་འདྲའི་རིགས་དེ་ཐེངས་གཉིས་པ་ཆགས་པ་རེད། འདི་ཁྲིམས་དང་སྒྲིག་གཞིའི་ཐོག་ནས་འགལ་བ་རེད། ད་ཡིན་ནའི་གི་ང་ཚོའི་ནང་ལ་ཡང་ཁྲིམས་དང་སྒྲིག་གཞིའི་ཐོག་ནས་འགལ་སོང་ན་གི་ལམ་ལུགས་ཟེར་ཞུ་བ་རེད། ལམ་ལུགས་ཀྱི་གཞི་བཞག་གི་ཐོག་ནས་སྤྱི་འཐུས་རྣམ་པ་ཚོ་གི་ཐོག་ནས་དེ་ལ་ཡང་མོས་མཐུན་ཞུས་བྱས། ད་ལམ་ལུགས་གཅིག་གི་ཐོག་ནས་འདུག་སེ་འགྲོ་བསྡད་པ་རེད། མ་འོངས་པ་ད་འོས་བསྡུའི་སྒྲིག་གཞི་དང་དེ་ཚོའི་ཐོག་ལ་ཡང་བསྐྱར་བཅོས་དགོས་ཀྱི་ཡོད་པའི་གི་ཐོག་ལ་ཡང་སྤྱི་འཐུས་ཁག་གི་དགོངས་ཚུལ་ཡོད་རེད། མ་འོངས་པ་དེའི་ཐོག་ལ་ཡང་བསྐྱར་བཅོས་འགྲོ་གི་རེད་བསམ་པའི་གི། བསྐྱར་བཅོས་ཚད་ལྡན་ཞིག་འགྲོ་གི་རེད་བསམ་པའི་གི་ངས་ཡིད་ཆེས་ཞུ་གི་ཡོད། ད་འདི་ངས་འཐུས་ཤོར་ཆེན་པོ་ཞིག་རེད་བསམ་པ་དྲན་གྱི་འདུག་འཛིན་སྐྱོང་བཀའ་བློན་སྲིད་སྐྱོང་མཆོག་ནས་འཐུས་ཤོར་རེད་བསམ་པ་དྲན་གྱི་འདུག་ཤར་གླིང་ཟླ་སྒྲོན་ལགས་ཐོག་ནས་ཀྱི་འཐུས་ཤོར་རེད་བསམ་པ་དྲན་གྱི་འདུག་གང་ཟེར་ན། རང་ལོ་35་ཧྲིལ་པོ་ཟེར་འདི་སྤྱི་འཐུས་གནང་ཚར་བ་རེད། སྲིད་སྐྱོང་གིས་འགྲོ་སྟངས་འགྲོ་ལུགས་མཁྱེན་གྱི་ཡོད་རེད། འདི་ཡག་པོ་ཅིག་མ་གཟིགས་པ་ཙམ་རེད། ཡིན་ནའི་ད་དུང་གི་འདིའི་ཐོག་ལ་ཡ་དོགས་པ་ཡོད་ན། གྲོས་ཚོགས་ནང་ལ་ཡ་སྤྱི་འཐུས་གཅིག་གིས་ཐེངས་མ་གཉིས་གསུམ་ཅིག་ད་ཆ་རྐྱེན་ཚང་ཡོད་པས་ཟེར་བྱས། ཆ་རྐྱེན་ཚང་ཡོད་ཟེར་བྱས་གསུངས་པ་རེད། བྱས་ཙང་དེ་འདྲས་རེད། ད་འདིའི་བརྒྱུད་རིམ་དང་ངས་ཕ་གིའི་གྲོས་ཚོགས་ལ་ཕ་གིར་ག་རེ་བཤད་པ་འདི་ཚོ་ང་བཤད་འདོད་པ་གང་ཡང་མེད། ཁོ་ཁོ་རང་ག་ལས་རིམ་ཚར་བ་རེད། ད་འདི་འཐུས་ཤོར་ཅིག་ཕྱིན་པ་རེད། ངས་ཀྱི་གྲོས་ཚོགས་སྦུག་ལ་ག་རེ་ཞུས་ཟེར་ན། ད་འདི་གྲོས་ཚོགས་ལ་དབུ་སྐོར་ཞུས་སོང་། དམ་འབུལ་དང་འགལ་སོང་དེ་ཚོ་ངས་འདུག་ཞུས་པ་རེད། ད་འདི་ལེ་ཚན་གཅིག་རེད། དེའི་གཞུག་ལ་ཡང་སྤྱི་འཐུས་ཚོགས་གཙོའི་ཐོག་ནས་རེད། གང་ལྟར་འགྲེལ་བཤད་ཅིག་ག་རེ་གནང་ཟེར་ན། ད་དེའི་ལས་ཀ་དེ་འཐུས་ཤོར་རྒྱུ་རང་རེད། ད་ངས་ད་རེས་འཐུས་ཤོར་ཕྱིན་པ་རེད་ཟེར་བྱས་ག་རེ་བྱས་ནས་ངས་ཞུ་གི་ཡོད་ཟེར་ན། ཚོགས་གཙོ་གིས་གྲོས་ཚོགས་སྦུག་ལ་བཀའ་དེ་འདྲས་གནང་བ་སོང་ཙང་། ད་རང་ག་ལ་ཡ་ ངས་གཞི་བཞག་པའི་ཐོག་ནས་འཐུས་ཤོར་ཆེན་པོ་ཞིག་རེད་ཟེར་བྱས་ངས་ཚོགས་གཙོས་གསུངས་པ་དེ་ལ་ཡང་ངས་འདུག་ད་དེ་ལ་ཡང་ཇི་མ་ཇི་བཞིན་ཅིག་ད་མི་ཡིན་ནའི་ལས་ཚང་མ་ལ་མ་འགྲོ་བ་ཞིག་དེ་རེད། སྤྱིར་བཏང་ཁྲིམས་དང་སྒྲིག་གཞི་དང་འགལ་བ་ཡིན་ན་ཁྲིམས་དང་སྒྲིག་གཞི་དང་འགལ་བ་རེད་མ་གཏོགས་ཅིག་གིས་འདིའི་ཀུན་སློང་གི་ཐོག་ནས་འགྲེལ་བཤད་རྒྱག་ཡས་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ག་ཚོད་ཁྲིམས་དང་སྒྲིག་གཞི་ལ་འགལ་ན་འགལ་བ་རེད་མ་གཏོགས་ཅིག་ཀུན་སློང་ལ་སྐྱོན་ཡོད་མ་རེད་གསུང་ཡས་ད་ཨ་ནི་དེའི་རྗེས་ནས་འཐུས་ཤོར་བ་རེད་དེ་འདྲས་ཞིག་ང་ཚོ་འགྲེལ་བཤད་བརྒྱབ་ན། ཁྲིམས་ཀྱི་ཐོག་ནས་ལ་ད་ཡ་གལ་ཡོད་མ་རེད། ད་ཡིན་ནའི་གི་ད་རེས་གནས་སྟངས་འདི་འདུག་སེ་ཕྱིན་པ་རེད། ངས་གྲོས་ཚོགས་སྦུག་ལ་ཡ་ཞིབ་ཕྲ་ངས་གྲོས་ཚོགས་སྦུག་ལ་ཡ་འདིའི་ནང་ལ་སྐད་ཆ་བཤད་རྒྱུ་དེ་ཚོའི་ཐོག་ནས་ཨ་ནི་གསལ་པོ་ཞིག་ཆགས་ཀྱི་རེད་བསམ་པ་དྲན་གྱི་འདུག་བྱས་ཙང་ང་ཚོ་ད་སྤྱི་ཚོགས་ནང་ལ་ཡ་ཟླ་དྲུག་ཕུ་དྲུག་དང་དེ་འདྲས་མ་ཡོང་ཆེད་དུ་སྐད་ཆ་ཐེ་བ་མང་པོ་བཤད་དེ་ནི་ཏག་ཏག་ཞིག་བསྡད་ཀྱི་མི་འདུག་ད་ང་རང་བསམ་ཚུལ་གང་ཡིན་པ་དེ་ངས་གྲོས་ཚོགས་སྦུག་ལ་གསལ་པོ་ཞིག་ཕར་ཞུས་ཡོད། དེ་དེ་བཞིན་གྱི་ཐོག་ནས་གྲོས་ཚོགས་འཐུས་མི་ཚོ་དང་ཨ་ནི་རྒྱ་ཆེའི་མི་མང་ཚང་མས་འདུག་གསན་ཡོད་རེད། གཟིགས་ཡོད་རེད། ངའི་བསམ་ཚུལ་གང་ཡིན་པ་གསལ་པོ་འདི་ནས་ཆགས་ཀྱི་རེད་བསམ་པ་དྲན་གྱི་འདུག་ད་ད་ལྟ་ང་ཚོ་ཚང་མས་ཀྱི་གང་ལྟར་ད་དོ་བདག་ཐོག་ནས་འཐུས་ཤོར་བ་རེད། སྲིད་སྐྱོང་ཐོག་ནས་འཐུས་ཤོར་བ་རེད། ད་ཡིན་ནའི་ང་ཚོ་འདིའི་ཐོག་ལ་ཡ་བགྲོ་གླེང་མང་པོ་བྱེད་མ་དགོས་བྱས་བྱས་ད་གང་ལྟར་ཐག་གཅོད་བྱེད་ག་ལ་ཕེབས་པ་རེད། དཔལ་ལྡན་ཚོགས་གཙོ་ཁ་སང་སྲིད་སྐྱོང་མཆོག་གིས་བཟོད་གསོལ་ཞུས་པ་དེའི་ཐོག་ནས་ང་ཚོ་འཐུས་པ་བྱས་པ་རེད། སྐད་ཆ་མང་པོ་བཤད་ཡོད་མ་རེད། ཟང་ངེ་ཟིང་ངེ་མ་ཡོང་ཆེད་དུ། ད་འདིའི་གནས་ཚུལ་འདི་ཧ་གོ་ཡས་འདི་གྲོས་ཚོགས་ཀྱི་འཐུས་མི་45་ང་གཙོས་པའི་གི་ང་ཚོས་མགོ་ཚོས། ང་ཚོས་མགོ་ཚོས་ནས་དྲང་པོའི་ཐོག་ནས་ཕ་གིའི་ནང་ལ་ཡ་ཐེར་འདོན་བྱས་ནས་ཡོང་བསྡད་པ་ཅིག་མ་རེད། ད་འདི་གནས་ཚུལ་འདི་སླེབས་འདི་དམངས་གཙོའི་ཀ་བ་བཞི་པ་གསར་འགོད་པ་རྣམ་པ་ཚོ་གིས་འདིའི་ཐོག་ལ་ཐུགས་ཁུར་བཞེས་མཁྱེན་བྱས་བྱས་ག་བ་ག་ས་ལ་རྒྱུགས། གནས་སྟངས་འདི་རྩད་གཅོད་ཐུབ་ཐུབ་ནི་ཨ་ནི་བརྒྱུད་ལམ་ཁག་ནང་ལ་ཡ་ཐོན་པ་སོང་ཙང་ད་གང་ལྟར་དོན་དག་རྡོག་རྡོག་ཞུས་ན་སྦས་ཐུབ་ཡོད་མ་རེད། སྦས་ས་རག་ཡོད་མ་རེད། དེ་འདྲའི་ཅིག་གི་ཐོག་ནས་ལས་རིམ་འདིའི་སྒང་ལ་ཕེབས་དགོས་ཐུག་པ་རེད་བསམ་པ་ངས་འདི་དྲན་བསྡད་ཡོད། ཐོག་མ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་འདི་དྲི་བ་འདི་ད་མང་ཆེ་གི་དྲི་བ་བཀོད་བསྡད་ཀྱི་འདུག་ཨ། སྔ་མ་འདི་འདྲའི་གནས་ཚུལ་ཞིག་བྱུང་རེད། བྱུང་རེད་དེ་ད་ད་ལྟའི་ཆ་ལ་ཡ་ད་གྲོས་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་རྣམ་པ་ཡོད་རྒྱུ་ཆ་ཚང་འདྲ་བོ་ཅིག་ཆོལ་ཁ་ཆོས་ལུགས་ཐོག་ནས་མ་རེད་བ། དཔེར་ན་ཆ་བཞག་ཡུ་རོབ་རེད། ཨ་ནི་ད་ནང་བཞིན་ཨ་རི་རེད། ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་རེད། དེ་ཡིན་དུས་ང་ཚོའི་ངོས་ནས་ད་ཧོབ་ཏག་བལྟས་ཡོང་དུས་བསམ་པ་དངོས་གནས་དུམ་བུ་གཉིས་ལ་འགྲོ་ཡོད་བཟོ་རྣམ་པ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ཡིན་མིན་ད་ང་ཚོས་མར་བླུགས་ཡོང་དུས་སོ་སོ་སོ་གི་ད་ཅིག་ད་གིན་གོང་དུ་ཡ་ཕྱག་སྦྲེལ་མང་པོ་ཞུས་སོང་བ། གྲོས་ཚོགས་ནང་ལོགས་ལ་ཡ་སོ་སོ་གི་འདོད་པ་ཡོད་ཡོད་ཀྱི་ཨ་ནི་གང་ལྟར་གང་ཟག་ཅིག་ལ་ཨ་ནི་ཚོགས་གཙོ་བླུགས་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ཡ་ད་ང་རང་ཚོ་གང་ལྟར་གང་བྱུང་བ་འདི་ལ་ཡ་གུས་བརྩི་བྱས་པའི་ཐོག་ནས་ངོས་ལེན་བྱས་པའི་ཐོག་ནས་ད་གང་ལྟར་མུ་མཐུད་བྱས་མདུན་སྐྱོད་བྱེད་ཡ་འདྲ་བོ་ཞིག་རེད་བསམ་བསྡད་ཀྱི་འདུག་རེད་བ། འདི་ལ་ཡ་ང་ཚོ་རྒྱུ་མཚན་ཞེ་པོ་ཞིག་བལྟས་བསྡད་པ་ཡིན་ན་ཡང་ཅིག་རྒྱུ་མཚན་ཧ་ལམ་གཞན་པ་ཞེ་པོ་ཞིག་ཡོད་པའི་བཟོ་འདྲ་རྣམ་པ་ཞིག་ཏན་ཏན་ཐོན་བསྡད་ཀྱི་རེད་བ། ད་ལྟ་དྲི་བའི་ནང་ལོགས་ལ་ཡ་ཚོགས་གཙོ་གཅིག་པོ་མ་རེད། ཚོགས་གཞོན་བཀའ་མོལ་གནང་རེད། ཚོགས་གཞོན་གྱི་བཀའ་མོལ་འདི་གནང་ཡོང་དུས་ཙམ་པ་ཚོགས་གཞོན་ལ་ད་ཧ་ལམ་ད་ཅིག་སྤྱི་མོས་འདྲ་བོ་ཅིག་བྱུང་རེད་བ། ཅིག་གི་འོས་ཤོག་ཧ་ལམ་38་ལྷག་ཙམ་འདུག་བྱུང་བསྡད་རེད། དེ་ཡིན་དུས་ཙམ་པ་ལ་ཡ་གང་ལྟར་གང་ཟག་གྲོས་ཚོགས་ནང་ལ་ཡ་ཡོད་པའི་ཨ་ནི་འཐུས་མི་ད་ག་རང་རེད་བ། ད་ག་རང་གི་ཚོགས་གཙོ་ལ་བླུགས་གནང་ཡོད་རེད། ད་ག་ནང་བཞིན་གྱི་ཚོགས་གཞོན་བླུགས་གནང་ཡོད་རེད་བ། དེ་ཡིན་དུས་གང་བླུགས་གནང་བ་དེ་ལ་ཡ་ང་ཚོ་གུས་བརྩི་བྱེད་པའི་ཐོག་ནས་ཏན་ཏན་རེ་བ་ང་རང་ཚོ་ག་དུས་ཡིན་པ་ཡིན་ནའི་གང་ལྟར་ཚོགས་གཙོ་གཅིག་འདྲ་བོ་ཅིག་ཨ་ནི་ཐོན་ཡ་ལ་ཡ་རེ་བ་བསྐྱོན་བསྡད་ཀྱི་ཡོད་རེད། ཨ་ནི་ད་ལན་ད་སྟབས་མ་ལེགས་པ་ཅིག་ལ་ཡ་ཨ་ནི་གང་ལྟར་གཉིས་འདྲ་བོ་ཅིག་ཆགས་རེད། ཨ་གཉིས་ཆགས་པ་གཞིར་བཟུང་གིས་གང་ལྟར་ད་འོས་བསྡུ་ཐེངས་མ་གཅིག་མ་རེད། གཉིས་གསུམ་ཡང་བསྐྱར་དུ་བླུགས་བསྡད་དུས་ཙམ་ད་ག་རང་ད་ཅིག་གི་འཐུས་མི་རྣམ་པ་ཚོ་འདོད་པ་བྱས་ཡོང་དུས་ཨ་ནི་ད་ག་རང་ལ་ཡ་ད་ཅིག་གཞི་བཞག་པའི་ཐོག་ནས་མུ་མཐུད་ནས་ད་དུམ་བུ་གཅིག་ག་རེ་ཟེར་དགོས་རེད། ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་འདུག་ཐོན་རེད་ཞུ་ཡ་ཡིན། ཨ་ནི་ཚོགས་གཞོན་རྩིས་ཞིབ་འདྲ་པོ་ཅིག་མེད་ན་གང་ལྟར་གང་ཟག་གཅིག་རང་ལ་ཡ་ཚང་མས་བླུགས་པ་འདྲ་པོ་བྱས་བྱས་ནི་འདུག་འདེམས་ཐོན་བྱུང་བ་རེད་བ། ཐོག་མ་ཁ་སང་ཉི་མ་དང་པོ་ཉིན་གུང་རྒྱབ་ལ་ཡ་བཀའ་བློན་རྣམ་པ་གིས་འོས་མི་བཏོན་པ་དང་ཨ་ནི་གཅིག་གི་ཁྱབ་བསྒྲགས་བྱས་བྱས་གང་ལྟར་གྲོས་ཚོགས་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་ངོས་ནས་ཡང་འོས་མི་བཏོན་ཡོང་དུས་ཙམ་པ་རིམ་པས་རིམ་པས་རིམ་པས་བྱས་ཡོང་དུས་ཙམ་སོ་སོ་འདྲ་པོ་ཅིག་ན་དཔེ་མི་སྲིད་དགའ་པོ་བྱུང་སོང་། དགའ་པོ་བྱུང་བའི་རྒྱུ་མཚན་གང་ཡིན་ཟེར་ན་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གཅིག་གི་འགན་འཁྱེར་བྱས་ལོ་མང་པོ་ཨ་ནི་ཞབས་ཕྱི་ཞུས་བསྡད་མཁན་ཁག་ཅིག་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཡ་གཞུང་གི་ཕྱི་ལོགས་ལ་ཡ་གང་ལྟར་གཞུང་འབྲེལ་མིན་པའི་གི་རྣམ་པ་ཐོག་ནས་མང་ཚོགས་མཉམ་བྱས་བྱས་ཡང་རིང་པོ་ཞིག་ཕྱག་ལས་གནང་བསྡད་མཁན་དེ་འདྲ་ཡང་ཡོད་རེད། གཞོན་སྐྱེས་ནང་ལ་ཡ་སློབ་སྦྱོང་བྱས་བྱས་དེང་དུས་ཀྱི་གང་ལྟར་ད་ཅིག་སློབ་སྦྱོང་ཚད་མཐོ་པོ་བྱས་བྱས་གདེང་ཚོད་དང་སྤོབས་པ་ཆེན་པོ་ཐོག་ནས་གང་ལྟར་དེ་ནི་ཡང་སྤྱི་ཚོགས་ནང་ལ་ཡ་འགན་འཁྱེར་ཐུབ་མཁན་དེ་འདྲའི་གི་གང་ཟག་བྱེད་དུས་ཙམ་པ་ལ་ད་ལན་ཨ་ནི་བཀའ་ཤག་གསར་པའི་ནང་ལོགས་བཀའ་བློན་རྣམ་པ་ཚོ་གི་ཅིག་རྒྱབ་ལྗོངས་བལྟས་ཡོང་དུས་དངོས་གནས་གཞུང་ཞབས་ཨ་ནི་དཔེ་མཚན་ལྡན་ཡུན་རིང་པོ་ཞེ་པོ་ཕྱག་ལས་གནང་བསྡད་མཁན། སྒྲིག་འཛུགས་ལ་ཡ་བརྩེ་བ་ཡོད་བསྡད་མཁན། འཇོན་ཐང་ཡོད་མཁན། ཉམས་མྱོང་ཡོད་མཁན་འདི་འདྲའི་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད་བ། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ལ་ཡ་ཕྱག་ལས་གནང་བསྡད་མཁན། གྲོས་ཚོགས་ཁོ་རང་ནང་ལ་ཡ་ཡུན་རིང་པོ་ཕྱག་ལས་གནང་བསྡད་མཁན། ཨ་ནི་ལོ་གཞོན་གཞོན་ཉམས་མྱོང་ཨ་ནི་གང་ཅིའི་ཐོག་ལ་ཕྱག་ལས་གནང་ཐུབ་མཁན་དེ་འདྲའི་མང་པོ་ཞེ་པོ་ཕེབས་ཡོད་རེད། ཨ་ནི་ད་ད་ལྟ་དྲི་བ་ཕྱི་དྲིལ་བཀའ་བློན་ཐོག་ལ་ཡིན་པ་ཡིན་ན། སོ་སོ་འདྲ་པོ་ཅིག་ནི་ག་དུས་ནས་རྒྱབ་སྐྱོར་བྱེད་བསྡད་མཁན། ཡིད་ཆེས་བྱེད་བསྡད་མཁན། དངོས་གནས་གཞོན་སྐྱེས་ད་དེང་སང་མང་པོ་ཞེ་པོ་ཅིག་ཐོན་བསྡད་ཀྱི་འདུག་བ། དེང་དུས་ཀྱི་སློབ་སྦྱོང་ཐོག་ནས་དངོས་གནས་ཚད་མཐོ་པོ་བྱས་རྗེས་སྤྱི་ཚོགས་ལ་ཞབས་ཞུ་བྱས། ཨ་ནི་སོ་སོའི་ངོས་ནས་གདེང་ཚོད་ཡོད་པའི་ཐོག་ནས་ད་འགན་ཆེན་པོ་ག་ཚོད་ཡིན་མིན་ནས་འཁྱེར་ཐུབ་མཁན་དེ་འདྲས་ཅིག་ལ་སོ་སོ་ངོས་འཛིན་བྱེད་ཐུབ་ཀྱི་ཡོད། ད་ཡིན་མིན་ནས་ད་ལན་ཧོབ་ཏག་འདྲ་པོ་ཅིག་ལ་ཡ་གང་ལྟར་ཨོ་ད་ཟླ་བ་གཅིག་གཉིས་ཅིག་ཚང་མི་འདུག་བྱས་རྗེས་ཨ་ནི་མཐའ་མ་དེ་ལ་ཡ་སྟབས་མ་ལེགས་པའི་ཐོག་ནས་ཨ་ནི་ཅིག་ད་ཕྱིར་འཐེན་བྱེད་དགོས་ཡ་གནས་ཚུལ་ཆགས་རེད། ཏན་ཏན་མ་འོངས་པ་ཡིན་པས་ནས་ད་ཁོ་རང་དང་ཁོ་རང་ལྟ་བུ་མང་པོ་ཅིག་ལ་ཡང་གོ་སྐབས་ཏན་ཏན་ཡོད། མུ་མཐུད་ནས་རག་གི་རེད་ཟེར་བྱས་རྗེས་ཞུ་ཡ་ཅིག་ཡིན།